བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་དོན་དག་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་ཕན་ཐོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་གཉིས་པ་ལ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་ངོས་བཟུང་བ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་ཀྱི་གཉེན་པོ་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་སྤུས་དག་ཅིང་སྐྱོན་མེད་པར་ཉམས་སུ་ལེན་པ་བཤད་པ། ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་འབྲས་བུའི་གཉེན་པོ་བཤད་པ། འབྲས་བུའི་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གསུམ། འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་བཤད་པ། ཉན་ཐོས་དང་ཐུན་མོང་བའི་བསམ་གཏན་བཤད་པ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བསམ་གཏན་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ། ཉན་ཐོས་དང་ཐུན་མོང་བའི་བསམ་གཏན་བཤད་པ་ལ་སྔོན་འགྲོའི་སྒོམ་བཤད་པ་དང་། དངོས་གཞིའི་སྒོམ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་དངོས་གཞིའི་སྒོམ་བཤད་པ་ནི། ལམ་ལྔ་བྱང་ཆུབ་ཀྱི་ཆོས་37ལྟར་བསྒོམས་ཏེ་ཟེར་དུས། འདི་ལམ་ལྔ་ཟེར་མཁན་དེ་ཡིན་ས་མ་རེད་བསམ་འདུག་ལམ་བཞི་ཡིན་ས་རེད། དེ་ནས་ལམ་བཞི་པོའི་སྐབས་སུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37གོ་རིམ་ལྟར་དུ་སྒོམ་གྱི་ཡོད་རེད། དེ་ནས་དཔེར་ན་དེ་རེད་བ། ཚོགས་ལམ་གྱི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་སྒོམ། དེ་37ནང་ནས་བཞི་ཕྱིན་ཚར་བ་རེད། དེ་ནས་སྦྱོར་ལམ་དྲོད་ཀྱི་སྐབས་སུ་བཞི་སྒོམ། དེ་ནས་སྦྱོར་ལམ་རྩེ་མོའི་སྐབས་སུ་བཞི་སྒོམ། སྦྱོར་ལམ་བཟོད་པའི་སྐབས་སུ་བཞི་སྒོམ། དེ་ནས་སྦྱོར་ལམ་ཆོས་མཆོག་གི་སྐབས་སུ་ལྔ་སྒོམ་པ་རེད། བྱེད་དུས་དེ་ནས་བཞི་བཞི་བྱས་པ་དེ་འདྲས། བཞི་བཞི་བྱས་པ་དེ་ནས་གསུམ་བྱས། ལྔ་ལྔ་བྱས་པ་གཉིས་ཕྱིན་པ་རེད། ཚོགས་ལམ་དང་སྦྱོར་ལམ་གཉིས་པའི་སྐབས་སུ་ཨ་ནི་37ནང་ནས་དེ་ནས་དེ་ཕྱིན་པ་རེད་བ། ག་ཚོད་རེད། ག་ཚོད་རེད། 22ཙམ་ཅིག་ཕྱིན་ཚར་བ་རེད། དེ་ནས་འཕྲོས་ལྷག་མ་དེ་ལྷག་བསྡད་ཡོད་རེད། དེ་འདྲ་ཅིག་སྒོམ་དགོས་འདུག་བྱས་ཙང་ལམ་ལྔ། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཟེར་ན་བྱང་ཆུབ་ཟེར་ན་ཐར་པ་རེད། ཕྱོགས་ཀྱི་ཆོས་ཟེར་ན་རྒྱུ་རེད། ཐར་པ་ཐོབ་པ་ལ་རྒྱུ་ཉམས་ལེན་37བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ལམ་བཞི་ལ་བགོ་བཤའ་བརྒྱབ་བཞག་པ་རེད། ད་མདོར་ན་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཟེར་ན་བྱང་ཆུབ་ཟེར་ན་ཐར་པ་བྱས། ཕྱོགས་ཀྱི་ཆོས་ཟེར་ན་རྒྱུ་བྱས། ཐར་པ་ཐོབ་པ་ལ་རྒྱུ། 37ཟེར་ན་37ཉམས་ལེན་བྱེད་དགོས་རེད། འདི་ལམ་བཞི་ལ་བགོ་བཤའ་བརྒྱབ་ནས་ཉམས་ལེན་བྱེད་པ་རེད། བྱས་ཙང་ལམ་བཞིའི་སྐབས་སུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37རིམ་པ་ལྟར་བསྒོམ་དགོས་པ་ཡིན་ཏེ་ཟེར། དེ་རིམ་པ་ལྟར་བསྒོམས་སོང་ན་དེ་ནས་རྣམ་གཡེང་གི་ཁ་གཏད་འདྲ་བོ་བཅག་ཐུབ་ཀྱི་ཡོད་རེད། ད་ལམ་བཞི་དེ་ག་རེ། ཚོགས་ལམ་དང་གཅིག་དྲོད་དང་གཉིས། གསུངས་པ་རེད། ལམ་བཞི་དེ་ཚོགས་ལམ་དང་གཅིག་སྦྱོར་ལམ་དང་གཉིས། མཐོང་ལམ་དང་གསུམ། སྒོམ་ལམ་དང་བཞི་རེད། ད་དེ་ནང་ནས་དང་པོ་དེ་དྲན་པ་ཉེ་བར་བཞག་པ་བཞིའི་ཚོགས་ལམ་ཟེར་དུས། ཚོགས་ལམ་གྱི་སྐབས་སུ་བྱེ་བྲག་སྨྲ་བའི་ལུགས་སྲོལ་ལ་དེ་ནས་དྲན་པ་ཉེ་བར་བཞག་པ་བཞི་སྒོམ་གྱི་ཡོད་རེད། དྲན་པ་ཉེ་བར་བཞག་པ་བཞི་ཟེར། དེ་ལྟ་བུའི་དྲན་པ་ཉེ་བར་བཞག་པའི་ཉམས་ལེན་དེ་མཐར་ཕྱིན་སོང་ན་ཚོགས་ཀྱི་ལམ་དེའང་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་ཚོགས་ཀྱི་ལམ་ག་རེ། ཚོགས་ཀྱི་ལམ་ཟེར་ན་ལམ་དང་པོ་དེ་ཚོགས་ལམ། ལམ་ལྔ་ཡོད་རེད་བ། དེ་ནང་ནས་དེ་ནས་ཉམས་ལེན་བྱེད་པའི་སྐབས་ཀྱི་ལམ་བཞི། ཉམས་ལེན་བྱེད་དགོས་ཡ་མེད་པའི་ལམ་གཅིག་བཅས་ལྔ་ཡོད་རེད། མི་སློབ་ལམ་ཟེར་ཏེ་ད་ཉམས་ལེན་བྱེད་དགོས་ཡ་མེད་པའི་ལམ་དེ་རེད། འབྲས་བུའི་གི་ལམ་དེ། རྒྱུའི་ལམ་ལ་དེ་ནས་བཞི་ནང་ནས་གཅིག་ཚོགས་ལམ་རེད། དེ་ནས་ཐར་པ་ཐོབ་པའི་ཆེད་དུ་རྒྱུ་ཚོགས། དགེ་བའི་ཚོགས་དང་པོར་བསགས་ས་གི་ལམ་ཡིན་དུས་སྐབས་ལ་ཚོགས་ལམ་བཏགས་བཞག་པ་རེད། ལམ་ཀུན་གྱི་ཐོག་མ་དེ་རེད། འབྲས་བུ་ཐར་པ་ཐོབ་པའི་ཆེད་དུ་རྒྱུ་དགེ་བའི་ཚོགས་དང་པོར་བསགས་ས་གི་ལམ་དེ་ལ་ཚོགས་ལམ་ལབ་པ་རེད། ད་འདིའི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན། དྲན་པ་ཉེ་བར་བཞག་པ་ཟེར་མཁན་དེ་ངོ་མ་ངོ་མ་ཤེས་རབ་རེད། ཡིན་ན་ཡང་མིང་དེ་དྲན་པ་གིས་ཁྱེར་སོང་བ་རེད། དེ་རེད་བ། དེ་ཡིན་དུས་ད་ང་ཚོ་ལ་དེ་ཡོད་རེད། སེམས་ནང་ལ་རྣམ་རྟོག་བཞི་ཡོད་རེད་ཟེར་གོ་རེད། ལུས་གཙང་མ་ཡིན་སེམས་པའི་རྣམ་རྟོག་གཅིག་ཚོར་བ་བདེ་བ་ཡིན་སེམས་པའི་རྣམ་རྟོག་གཅིག་སེམས་རྟག་པ་ཡིན་སེམས་པའི་རྣམ་རྟོག་གཅིག་ཆོས་བདག་ཡིན་སེམས་པའི་རྣམ་རྟོག་སྡུག་ཅག་ཅིག་ཡོད་རེད་བཞི། ད་འདི་བཞི་ཁ་གཏད་དེ་ཨ་ནི་དྲན་པ་ཉེ་བར་བཞག་པ་བཞི་གིས་བཅག་གི་ཡོད་རེད། བཅག་གི་རེད་བ། བཅག་སྟངས་འདྲ་པོ་བཅག་མཁན་གཙོ་བོ་དེ་ཤེས་རབ་རེད་ཡོད་རེད། ཤེས་རབ་ཀྱིས་དེ་ནི་ལུས་དང་གཅིག་དེ་ནས་ཚོར་བ་དང་གཉིས། སེམས་དང་གསུམ། དེ་ནས་ཆོས་དང་བཞིའི་སྟེང་དུ་བརྟག་དཔྱད་བྱེད་ཀྱི་ཡོད་རེད། བརྟག་དཔྱད་བྱེད་ལུགས་འདྲ་པོ་དེ་དེ་ནས་གཉིས་ཡོད་རེད། དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་ནས་བརྟག་དཔྱད་བྱེད་པ་དང་གཅིག་དེ་ནས་ཚང་མ་ལ་ཡོངས་ཁྱབ་ལ་ཡོད་པའི་དེ་ནས་ཐུན་མོང་གི་ཁྱད་ཆོས་ཐོག་ནས་བརྟག་དཔྱད་བྱེད་པ་དང་གཉིས་ཡོད་རེད། ད་ལུས་ཟེར་མཁན་དེ་ཞེ་པོ་ཅིག་གི་གཙང་མ་ཡིན་ཟེར་གྱི་ཡོད་རེད། འདི་ལ་དེ་ནས་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡོང་གི་རེད། ལུས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་གི་ཐོག་ནས་བརྟག་དཔྱད་བྱེད། འདི་ནི་བརྟག་དཔྱད་བྱེད་དུས་སྒང་ལ་ལུས་གཙང་མ་མ་རྙེད། དེ་ནས་ཡང་ཤེས་རབ་ཀྱིས་ལུས་ཀྱི་སྟེང་དུ་སྟོང་པ། དེ་རེད་བ་ག་སོ་རེད། མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་བཞིའི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས་ཨ་ནི་ལུས་ཀྱི་སྟེང་དུ་གཙང་མ་མ་རྙེད་པ་རེད། གཅིག་རེད། ད་ཤེས་རབ་ཀྱི་ལས་ཀ་བྱེད་མཁན་པོ་ར་ཤེས་རབ་རེད་དེ་དྲན་པ་གི་མིང་ཁྱེར་སོང་བ་རེད། ཨ་ནི་དེ་ནས་ཚོར་བ། ང་ཚོ་ཚོར་བ་དེ་བདེ་བ་ཞེ་པོ་ཡིན་བསམ་བསྡད་ཡོད་རེད་བ། ཞེན་ཆགས་འདྲ་བྱེད་བསྡད་ཡོད་རེད་དེ། ཨ་ནི་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡོང་དགོས་རེད། ཚོར་བ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་སྟེང་དུ་བརྟག་དཔྱད་བྱེད། དེ་ནི་དམིགས་བསལ་གྱི་བདེ་བ་ཟེར་མཁན་དེ་ཟུར་དུ་མ་རྙེད། ཨ་ནི་ཚོར་བ་ཁོ་རང་གི་སྟེང་དུ་ནམ་རྒྱུན་ཡོངས་ཁྱབ་ཀྱི་ཁྱད་ཆོས། དེ་ནི་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ཡང་ཚོར་བ་བདེ་བ་ཟེར་མཁན་ཅིག་མ་ཐོབ་དུས། ཨ་ནི་དེ་གི་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡོང་དུས་དེ་ཐོབ་ཀྱི་ཡོད་མ་རེད། དེ་ནི་ཚོར་བ་བདེ་བ་ཡིན་ཟེར་བའི་རྣམ་རྟོག་དེ་འགག་འགྲོ་གི་ཡོད་རེད། དེ་བཀག་ཡ་དེ་བྱེད་དགོས་རེད། ད་སེམས། སེམས་དེ་ང་ཚོ་རྟག་པ་ཡིན་བསམ་གྱི་ཡོད་རེད་བ། སེམས་རྟག་པ་ཡིན་བསམ་དུས་དེའི་སྟེང་དུ་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡོང་དགོས་རེད། ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟེང་དུ་བརྟག་དཔྱད་བྱེད། ནམ་རྒྱུན་ཡོངས་ཁྱབ་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་སྟེང་དུ་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ཡང་སེམས་རྟག་པར་མ་རྙེད། དེ་འདྲ་ཅན་ཤེས་རབ་ཀྱིས་བརྟག་དཔྱད་བྱེད། ད་ཆོས་ཟེར་དུས་ད་འདི་གསུམ་མ་ཡིན་པ་ལུས་ཚོར་བ་སེམས་མ་ཡིན་པ་ཐམས་ཅད་ཆོས་ཟེར་བ་དེའི་ནང་ལ་བཞག་ཡོད་རེད། ད་ཆོས་བདག་ཡིན་ཟེར་ཡོང་དུས་སྒང་ལ་ཨ་ནི་ཤེས་རབ་ཀྱིས་ཆོས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟེང་དུ་བརྟག་དཔྱད་བྱེད། དེ་ནས་ནམ་རྒྱུན་ནི་ཡོངས་ཁྱབ་ལ་ཡོད་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས་ཨ་ནི་བདག་མ་རྙེད་པ་རེད། ད་དེ་འདྲའི་ཅིག་ནི་ཨ་ནི་ལུས་ཀྱི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟེང་དེའི་ཐོག་ནས་བརྟག་དཔྱད་བྱེད། ཚོར་བའི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཐོག་ནས་བརྟག་དཔྱད་བྱེད། སེམས་ཀྱི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་སྟེང་ནས་བརྟག་དཔྱད་བྱེད། ཆོས་ཀྱི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་སྟེང་དུ་བརྟག་དཔྱད་བྱེད་འགྲོ་དུས། དེ་ནས་ལུས་གཙང་བར་མ་རྙེད། དེ་ནི་གཙང་མ་ཡིན་ཟེར་བའི་རྣམ་རྟོག་འགག་བཅུག་དེ་ནས་ཚོར་བ་དེ་ནི་བདེ་བ་ཡིན་བསམ་པའི་ཚོར་བ་བདེ་བ་དེ་མ་རྙེད། ཚོར་བ་བདེ་བ་ཡིན་ཟེར་རྣམ་རྟོག་དེ་འགག་བཅུག་སེམས་རྟག་པ་ཡིན་ཟེར་བ་དེ་མ་རྙེད་དུས་སེམས་རྟག་པ་རེད་འདུག་བསམ་པའི་རྣམ་རྟོག་དེ་འགག་བཅུག་ཆོས་བདག་རེད་འདུག་བསམ་པའི་རྣམ་རྟོག་དེ་ཕར་འགག་བཅུག་པའི་ཉམས་ལེན་བྱེད་པ་ལ་དེ་ནི་དྲན་པ་ཉེ་བར་བཞག་པ་ཟེར་གོ་རེད། ད་འདི་ལས་ཀ་ཚང་མ་བྱེད་མཁན་དེ་ཤེས་རབ་རེད་ཡོད་རེད་དེ། མིང་ལ་དྲན་པ་འཁྱེར་སོང་བ་རེད། ག་རེ་རེད་ཟེར་ན། ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡ་དེ་དྲན་པ་གི་དམིགས་ཡུལ་ཕུང་པོ་ལྔ་ཡི་སྟེང་དུ་རྟག་པ་རེད་ཞེས་ཁྲིད་འགྲོ་གི་ཡོད་པ་ཡིན་དུས། ཨ་ནི་དྲན་པ་གི་མིང་འཁྱེར་ནས་དྲན་པ་ཉེ་བར་བཞག་པ་བཞི་ཆགས་སོང་བ་རེད། འོ་དེ་འདྲས་བྱས་ནས་དེ་ནི་བྱེ་བྲག་སྨྲ་བས་ལབ་ཀྱི་ཡོད་རེད་ཟེར་གོ་རེད། ནམ་རྒྱུན་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་རང་མཚན་ཟེར་གྱི་རེད། ཐུན་མོང་བའི་ཁྱད་ཆོས་དེ་ལ་སྤྱི་མཚན་ཟེར་གྱི་རེད། ཤེས་རབ་ཀྱི་ཕུང་པོ་ལྔ་ཡི་སྟེང་དུ། ཕུང་པོ་ལྔ་ཡི་ཟེར་ནས་མི་འདུག་ད་ལྟ་དེ་ཡུལ་བཞི་ཡོད་རེད་བ། ཡང་ན་ཡུལ་བཞིའི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པ། ཡང་ན་རང་མཚན་དང་སྤྱི་མཚན་གྱི་ཐོག་ནས་བརྟག་དཔྱད་བྱེད་དུས་ཨ་ནི་རྣམ་རྟོག་དེ་འཆར་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་སྒོམ་གྱི་ཡོད་རེད། ད་དེ་འདྲའི་དྲན་པ་ཉེ་བར་བཞག་ཚོགས་ལམ་དུ་སྒོམ། དེ་ནས་སྒོམ་འགྲོ་དུས་སྐབས་ལ་དེ་ནས་ཚོགས་ལམ་གཉིས་སྐབས་སུ་སྒོམ་པའི་དྲན་པ་ཉེར་བཞག་གི་ཉམས་ལེན་མཐར་ཕྱིན་འགྲོ་དུས་ཨ་ནི་ལམ་གཉིས་པ་སྦྱོར་ལམ་ལ་སླེབས་ཡོང་གི་རེད། སྦྱོར་ལམ་ཟེར་དེ་ལ། སྦྱོར་ལམ་ཟེར་ད། སྦྱོར་ལམ་ཟེར་ན་བཞི་ཡོད་རེད་བ། ད་ལྟ་དེ་རེད། སྦྱོར་ལམ་ཟེར། སྦྱོར་ལམ་ལས་ལམ་གཉིས་པ་དེ་སྦྱོར་ལམ། སྦྱོར་ལམ་ཟེར་དུས་སྦྱོར་ཟེར་ན་ཨ་ནི་གྲ་སྒྲིག་རེད། མཐོང་ལམ་ཐོབ་ཡས་ལ་གྲ་སྒྲིག་བྱེད་མཁན་གྱི་ལམ། མཐོང་ལམ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་ཨ་ནི་སྦྱོར་ལམ་ཟེར་གི་རེད། སྦྱོར་བ་ཟེར་ན་གྲ་སྒྲིག་རེད་བ། དེ་ནི་སུའི་གྲ་སྒྲིག་མཐོང་ལམ་ཐོབ་པ་ལ་ཨ་ནི་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་སྦྱོར་ལམ་ཟེར་གི་རེད། དེ་སྦྱོར་ལམ་དེ་ལ་དབྱེ་ན་བཞི་ཡོད་རེད། སྦྱོར་ལམ་དྲོད། སྦྱོར་ལམ་རྩེ་མོ། སྦྱོར་ལམ་བཟོད་པ། སྦྱོར་ལམ་ཆོས་མཆོག་ཟེར་ཏེ། ཆོས་མཆོག་ཟེར་བཞི་ཡོད་རེད་བ། བཞི་པོ་རེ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 ་ལ་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་བཞི་པོ་རེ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 ་ལ་ཆེ་འབྲིང་ཆུང་གསུམ་གསུམ་གསུམ་ཡོད་རེད། 12་ཡོད་རེད་དེ། བྱེ་བྲག་སྨྲ་བའི་ལུགས་སྲོལ་ལ། དྲོད་ལ་གསུམ། རྩེ་མོ་ལ་གསུམ། བཟོད་པ་ལ་གསུམ་དེ་རེད་དེ། ཆོས་མཆོག་ལ་སྐད་ཅིག་གཅིག་མ་གཏོགས་ཤེས་ཀྱི་མ་རེད། དེ་རེད་བ། དེ་ནང་ནས་དེ་ནས་ད་ལྟ་དེ་སྦྱོར་ལམ་ཨ་ནི་དྲོད་རེད། ད་དྲོད་ཟེར་ན་ག་རེ། སྦྱོར་ལམ་ད་ལྟ་དེ་མཐོང་ལམ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་ལ་བཞི་ཡོད་པ་ན་དང་པོ་དེ་ལ་མིང་དྲོད་ཟེར་གྱི་རེད། དྲོད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ནས་མེ་བཏང་བཞག་པ། མེ་བཏང་ག་ཕྱིན་པ་ཡིན་ན། དཔེར་ན་རྒྱུག་པ་གཉིས་ཀྱིས་བརྡར་ནས། རྒྱུག་པ་གཉིས་བརྡར་ནས་སྔས་མ་ཡིན་ན། དེ་ནས་གེ་སི་ལ་སོགས་པ་མེད་པ་ཡིན་དུས་ཁོ་ན། ཨ་ནི་རྒྱུག་པ་ལ་སོགས་པ་བརྡར་ནས་མེ་བཟོ་དགོས་ཡོད་རེད། རྡོ་བརྡར་ནས་མེ་བཟོ་དགོས་རེད། བྱས་ཙང་རྒྱུག་པ་ལ་བརྡར་ནས་མེ་བཟོ་འགྲོ་དུས་ཁོ་ན། མེ་ད་མགྱོགས་པོ་འབར་ཡས་ཀྱི་སྔ་ལྟས་འདྲ་པོ་ཅིག་ལ། རྒྱུག་པ་དེ་ཚ་བོ་ཆགས་ཡོང་གི་རེད། རྒྱུག་པ་དེ་ལ་དྲོད་སླེབས་ཡོང་གི་རེད། ཨ་ནི་ད་མེ་འབྱུང་བའི་སྔ་ལྟས་འདྲ་པོ་རེད། དཔེ་དེ་བཞིན་དུ་དེ་ནས་མཐོང་ལམ་མགྱོགས་པོ་ཐོབ་པ་ཡིན་པའི་གི་སྔ་ལྟས་འདྲ་པོ་ཅིག་ལ། དེ་ནས་བདེན་པའི་གནས་ཚུལ་ཤེས་པའི་ཉམས་ལེན་ཅིག་སྐྱེ་ཡོང་གི་རེད། འདི་ལ་དྲོད་ཟེར་གི་རེད་ཟེར་གི་རེད། དྲོད་ཟེར་གི་རེད། ད་དེ་ནས་ཚོགས་ལམ་བཞག་ཚར། ཚོགས་ལམ་བཞག་ཚར། ཨ་ནི་བཞག་ཚར་མ་ཐག་ཏུ་དེ་ནས་མཐོང་ལམ་གྱི་ཡེ་ཤེས་མེ་དང་འདྲ་བ་དེ་མྱུར་དུ་ཐོབ་པར་འགྱུར་བའི་སྔ་ལྟས་རྟགས་འདྲ་པོ་ཅིག་ལ། ཨ་ནི་བདེན་བཞིའི་གནས་ཚུལ་ཧ་གོ་བའི་ཤེས་རབ་ཅིག་སླེབས་ཡོང་གི་རེད། འདི་ལ་དྲོད་ཟེར་གི་རེད་ཟེར་བ་རེད། ད་དེ་དྲོད་ཀྱི་སྐབས་སུ་ཡང་དག་པར་སྤོང་བ་བཞི་སྒོམ་གྱི་ཡོད་རེད། བྱས་ཙང་ཡང་དག་པར་སྤོང་བ་བཞིའི་དྲོད་ཟེར་དུས། དྲོད་ཀྱི་སྐབས་སུ་སྦྱོར་ལམ་དྲོད་ཀྱི་སྐབས་སུ་ཡང་དག་སྤོང་བ་བཞི་སྒོམ། ཡང་དག་སྤོང་བ་བཞི་སྒོམ་པའི་ཉམས་ལེན་མཐར་ཕྱིན་འགྲོ་དུས་དྲོད་ཀྱི་ཉམས་ལེན་མཐར་ཕྱིན་འགྲོ་གི་ཡོད་རེད། ད་ཡང་དག་སྤོང་བ་བཞི་ཟེར་མཁན་དེ། སྤང་བྱ་ཕར་སྤངས་པ་ལ་དགའ་བའི་བརྩོན་འགྲུས། གཉེན་པོ་ཚུར་ཉམས་སུ་བླངས་པ་ལ་དགའ་བའི་བརྩོན་འགྲུས་དེ་ལ་དེ་ནི་ཡང་དག་པའི་སྤོང་བ་ཟེར་གྱི་རེད། དེ་དུས་སྐབས་ལ་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནི་ཡིན་རྒྱུ་བརྩོན་འགྲུས་རང་རེད། ཡང་དག་པའི་སྤོང་བ་ཟེར་ན་བརྩོན་འགྲུས་རང་རེད། དེ་ལས་བརྩོན་འགྲུས་ཀྱི་ལས་ཀ་བཞི་བྱེད་དགོས་རེད། དེ་ནི་སྤང་བྱ་ཕར་སྤངས་པ་ལ་ལས་ཀ་མ་འདྲ་བ་གཉིས་བྱས་ལ་དགའ་བོ་ཡོད་པ། གཉེན་པོ་ཚུར་ལེན་པ་ལ་ལས་ཀ་མ་འདྲ་བ་གཉིས་བྱེད་དགོས་རེད། དེ་ནི་གཉིས་གཉིས་བྱས་པ་བཞི་བསྡོམས། གཉིས་གཉིས་དེ་འདྲ་གཉིས་ཡོད་དུས་བཞི་ཆགས་སོང་བ་རེད། རེད། ད་ཡིན་རྒྱུ་བརྩོན་འགྲུས་རྐྱང་རྐྱང་རེད། དཔེར་ན། མི་དགེ་བ་སྐྱེ་ཚར་བ་དེ་ཚོ་ཕར་སྤངས་པ་ལ་སྤྲོ་བ་ཅིག་ཡོད་རེད། གཅིག་བྱས། མི་དགེ་བ་དེ་ནི་སྔར་སྐྱེ་མེད་ན་ཡང་བསྐྱར་སྐྱེ་མི་འཇུག་པའི་ལས་ཀ་བྱས་ལ་དགའ་བོ། ད་འདི་དེ་ནི་གཉིས་ཕྱིན་པ་རེད། བྱས་ཙང་འདི་རུ་བ་མི་དགེ་བ་རང་གི་སེམས་ལ་སྐྱེ་ཚར་ཡོད་ན་དེ་ནི་ཕར་སྤངས་པའི་ལས་ཀ་བྱས་ལ་དགའ་བོ། དེ་ནི་མི་དགེ་བ་སྔར་རང་གི་སེམས་ལ་སྐྱེ་མེད་ན་ད་རྩ་བ་ནས་མ་ཡོང་པའི་ཐབས་ཤེས་བྱས་ལ་དགའ་བོ། དེ་གཉིས་ཕྱིན་པ་རེད། གཉིས་བྱས། དེ་དེའི་བརྩོན་འགྲུས་ཀྱི་ལས་ཀ་རེད། དེ་ནི་དགེ་བ་རང་གི་སེམས་ལ་དེ་ནི་སྐྱེ་མེད་ན་ཡང་བསྐྱར་ཚུར་ཡང་སྐྱེ་བཅུག་ཡས་ཀྱི་ཐབས་ཤེས་བྱས་ལ་དགའ་བོ། དགེ་བ་རང་གི་སེམས་ལ་སྐྱེ་ཚར་ཡོད་ན་གོང་འཕེལ་ཡར་རྒྱས་བཏང་ཡག་གི་ལས་ཀ་བྱེད་ལ་དགའ་བོ། དེ་འདྲ་དེ་གཉིས་ཀྱིས་བསྡོམས་ནས་བཞི་ཕྱིན་པ་རེད། བྱས་ཙང་དེ་ཡིན་དུས་གང་ལ་མི་དགེ་བ་སྐྱེས་ཟིན་པ་ཕར་སྤོང་བའི་ལས་ཀ་བྱེད་ལ་དགའ་བོ། མི་དགེ་བ་དེ་ནི་སྐྱེས་ཚར་མེད་ན་ནམ་ཡང་སྐྱེ་མི་འཇུག་པར་བྱེད་ཀྱི་ལས་ཀ་བྱེད་ལ་དགའ་བོ། དགེ་བ་རང་གི་སེམས་ལ་སྐྱེས་མེད་ན་ཡང་བསྐྱར་སྐྱེ་བཅུག་གི་ལས་ཀ་བྱེད་ལ་དགའ་བོ། དགེ་བ་སྐྱེས་ཚར་ཡོད་ན་ཡར་རྒྱས་བཏང་ཡ་གི་ལས་ཀ་བྱེད་ལ་དགའ་བོ། དེ་འདྲའི་གི་བརྩོན་འགྲུས་རིགས་མ་འདྲ་བ་བཞི་ཡོད་རེད་བ། དེ་ལ་ཡང་དག་པར་སྤོང་བ་བཞི་ཟེར་བ་རེད། དེ་དྲོད་ཀྱི་སྐབས་སུ་ཉམས་ལེན་བྱེད། དེ་ནས་རྫུ་འཕྲུལ་གྱི་རྐང་པ་བཞིའི་རྩེ་མོ་ཟེར་དུས་ཡང་། སྦྱོར་ལམ་རྩེ་མོ་ཚ་རྩེ་མོ་ཟེར་དེ་དེ་རེད། ག་རེ་ཟེར་རེད། དེ་ནས་ཡང་སྦྱོར་ལམ་ཨང་གཉིས་པ་དེ་རེད་ད། དྲོད་ཀྱི་སྦྱོར་ལམ་དྲོད་ཀྱི་ཉམས་ལེན་མཐར་ཕྱིན་འགྲོ་དུས་སྐབས་ལ་སྦྱོར་ལམ་གཉིས་པ་དེ་ནས་ཐོབ་ཡོང་གི་རེད། དེ་ལ་མིང་རྩེ་མོ་ཟེར་གི་རེད། ད་དེ་ནས་ག་རེ་ཟེར་རེད། དགེ་བ་ལ་བར་ཆད་བྱེད་མཁན། དགེ་བ་ལ་བར་ཆད་བྱེད་མཁན་གྱི་ལམ། དགེ་བ་ལ་བར་ཆད་འཇུག་དགེ་བ་ལ་བར་ཆད་ཡོང་བའི་ལམ་མཐའ་མ་དེ་ཡིན་དུས་ག་ལ་རྩེ་མོ་ཟེར་ལབ་བྱས་པ་རེད། མདོར་ན་རྩེ་མོ་ཟེར་དུས་སྦྱོར་ལམ་གཉིས་པ་དེ་རེད། དེ་ནས་སྦྱོར་ལམ་དྲོད་ཀྱི་ཉམས་ལེན་མཐར་ཕྱིན། དེ་ནས་སྦྱོར་ལམ་གསུམ་པ་དེ་མ་ཐོབ་སྔོན་ལ་བྱུང་བའི་སྦྱོར་ལམ་དེ་ལ་སྦྱོར་ལམ་རྩེ་མོ་ཟེར་གི་རེད། ད་འདི་ག་ལ་ལམ་འདི་ཚོ་མཚན་ཉིད་འོག་ལ་ཡོང་གི་འདུག་དེ་ནས་ཁ་སྤོས་བཤད་ན་འགྲིག་གི་རེད། ཚོགས་ལམ་གྱི་མཚན་ཉིད་འོག་ལ་ཡོང་གི་འདུག་དེ་ནས་སྦྱོར་ལམ་གྱི་མཚན་ཉིད་འོག་ལ་ཡོང་གི་འདུག་མཐོང་ལམ་གྱི་མཚན་ཉིད་འོག་ལ་ཡོང་གི་འདུག་ཨ། ཡིན་ནའི་ད་ལྟ་ང་ཚོ་སེམས་ལ་འཆར་ཡས་ཅིག་དགོས་ཀྱི་རེད་བ། དེ་བྱས་རྩེ་མོ་ཟེར། འདིའི་སྐབས་སུ་རྫུ་འཕྲུལ་གྱི་རྐང་པ་བཞི་སྒོམ་གྱི་རེད་ཟེར་བ་རེད། རྫུ་འཕྲུལ་གྱི་རྐང་པ་ཟེར་དེ་ཡོངས་གྲགས་ལ་བྱས་པ་ཡིན་ན། རྫུ་འཕྲུལ་ཟེར་ན་སྤྲུལ་པ་འདྲ་མི་འདྲ་བསྟན་ཡས་དེ་རེད། རྐང་པ་ཟེར་ན་དེའི་རྒྱུ་ཏིང་ངེ་འཛིན་རེད། རྒྱུ་ཏིང་ངེ་འཛིན་གྱི་ཡོད་པ་ཡིན་དུས་ག་ལ་འབྲས་བུ་རྫུ་འཕྲུལ་འདྲ་མི་འདྲ། སྤྲུལ་པ་འདྲ་མི་འདྲ་བསྟན་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡོངས་གྲགས་རེད། ཡིན་ནའི་བྱེ་བྲག་མེད་པ་དེ་འདྲ་ལབ་ཀྱི་མ་རེད། རྫུ་འཕྲུལ་ཟེར་ན་དེ་ནི་ཏིང་ངེ་འཛིན་ལ་ཟེར་གྱི་རེད། རྐང་པ་ཟེར་ན་རྒྱུ་ལ་ཟེར་གྱི་རེད། ཏིང་ངེ་འཛིན་བཞི་གི་ལ་རྒྱུ་བཞི་ཡོད་རེད། ཏིང་ངེ་འཛིན་བཞི་ལ་རྒྱུ་བཞི་ཡིན་ཟེར། རྒྱུ་བཞི་ག་རེ། འདུན་པ། བརྩོན་འགྲུས། སེམས་པ། སྤྱོད་པ་ཟེར་ནས་བཞི་ཡོད་རེད། ད་འདི་བཞི་ཡོད་པ་ཡིན་དུས་གོ་ལ་ཨ་ནི་བརྩོན་འགྲུས་སླེབས་ཡོང་གི་རེད་ཟེར་གོ་རེད། བརྩོན་འགྲུས་སླེབས་ཡོང་གི་རེད། བྱས་ཙང་དེ་ཡིན་དུས་གོ་ལ་བྱེ་བྲག་སྨྲ་བའི་ལུགས་སྲོལ་ལ་རྫུ་འཕྲུལ་ཟེར་ན་ཏིང་ངེ་འཛིན། རྐང་པ་ཟེར་ན་ཏིང་ངེ་འཛིན་ཐོབ་པར་བྱེད་པའི་རྒྱུ་ལ་ཟེར་གི་རེད། དེ་འདྲའི་རྒྱུ་དེ་ལ་བཞི། འདུན་པ། འདུན་པ་ཟེར་དུས་གོ་ལ་དེ་ནས་སེམས་ཀྱི་རེ་འདུན་ཤུགས་ཆེན་པོ་ཞེ་པོ་ཡོད་པ། སེམས་ཀྱི་རེ་འདུན་ཤུགས་འདི་ལ་ང་ཚོ་མཚམས་མཚམས་ལ་དེ་ནས་གུ་ཅུར་ཟེར་དུས་གུ་ཅུར་གྱི་གུ་ཅུར་ཟེར་དུས་གུ་ཅུར་ཟེར་དེ་རེད། ད་མདོར་ན་སེམས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་པ། སེམས་ཀྱི་རེ་འདུན་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ཡང་ཏིང་ངེ་འཛིན་ཐོབ་ཡོང་གི་རེད། གཅིག་བྱས། ཏིང་ངེ་འཛིན་གཅིག་བྱས། དེ་ནས་རྒྱུན་ལྡན་དུ་མུ་མཐུད་ནས་ཨ་ནི་དེ་ནས་ཉམས་ལེན་བྱས་བསྡད་པའི་རྐྱེན་གྱིས་ཡང་བརྩོན་འགྲུས་ཀྱི་ཐོབ། ཡང་ཏིང་ངེ་འཛིན་གྱི་ཐོབ་ཀྱི་ཡོད་རེད། འདི་བརྩོན་འགྲུས་ཟེར་དེ་རེད་བ། ད་དང་པོ་འདུན་པ། ཁོ་རྒྱུ་བཞི་ཡོད་རེད། འདུན་པ། བརྩོན་འགྲུས། སེམས་པ། སྤྱོད་པ་ཟེར། ད་དེ་ནས་བརྩོན་འགྲུས་ཟེར་དེ་རྒྱུན་ལྡན་དུ་མུ་མཐུད་ནས་བརྩོན་འགྲུས་བྱས་བསྡད་པའི་རྐྱེན་གྱིས་ཏིང་ངེ་འཛིན་ཐོབ་ཡོང་གི་རེད། དེ་རྫུ་འཕྲུལ་གྱི་རྐང་པ་གཉིས་པ་དེ་རེད། ད་སེམས་པ་ཟེར་དུས་ག་ལ་དེ་ནས་སྐྱེ་བ་སྔ་མ་ལ་གོམས་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ཡང་ཏིང་ངེ་འཛིན་ཅིག་ཐོབ་ཡོང་གི་རེད། དེ་ལ་དེ་ནས་སེམས་པའི་ཏིང་ངེ་འཛིན་ཟེར་དེ་རེད། ད་དེ་ནས་ཚེ་འདིར་དེ་ནས་བདེན་བཞིའི་ཆོས་ཤེས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཏིང་ངེ་འཛིན་ཞིག་ཐོབ་ཡོང་གི་རེད། འདི་ལ་སྤྱོད་པའི་ཏིང་ངེ་འཛིན་ཟེར་གི་རེད། ད་ཡིན་དུས་རྒྱུ་བཞི་ཡོད་རེད་བ། རྒྱུ་བཞི་ལ་བརྟེན་ནས་ཏིང་ངེ་འཛིན་བཞི་བྱུང་བ་རེད། འདུན་པའི་ཏིང་ངེ་འཛིན། རྒྱུ་འདུན་པ་ལ་བརྟེན་ནས་བྱུང་བའི་ཏིང་ངེ་འཛིན། བརྩོན་འགྲུས་ཀྱི་ཏིང་ངེ་འཛིན། རྒྱུ་བརྩོན་འགྲུས་ལ་བརྟེན་ནས་བྱུང་བའི་ཏིང་ངེ་འཛིན། དེ་ནས་སེམས་པའི་ཏིང་ངེ་འཛིན། རྒྱུ་སེམས་པ་ལ་བརྟེན་ནས་བྱུང་བའི་ཏིང་ངེ་འཛིན། སྤྱོད་པ་ཟེར་ན་རྒྱུ་སྤྱོད་པ་ལ་བརྟེན་ནས་བྱུང་བའི་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་བཞི་ཡོད་རེད། ད་ཏིང་ངེ་འཛིན་བཞི་དེ་ཨ་ནི་སྦྱོར་ལམ་རྩེ་མོའི་སྐབས་སུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ། ད་སྦྱོར་ལམ་རྩེ་མོ་ཟེར་དུས་གང་ལ་དེ་རེད་བ། དེ་ནས་འཇིག་རྟེན་པའི་ལམ་གཅིག་གི་ནང་ནས་ ལོག་ལྟ་འདྲ་པོ་རྒྱུད་ལ་ལོག་ལྟ་སེམས་ལ་སྐྱེས་ནས་འགེགས་པའི་བར་ཆད་རྩ་ནས་བྱེད་མི་ཐུབ་མཁན་གྱི་ཨ་ནི་ལམ་ཡིན་དུས་གང་ལ་རྩེ་མོ་ལམ་ནས་འགྲིག་གི་ཡོད་རེད། སྦྱོར་ལམ། ད་རྩེ་མོ་དང་འཇིག་རྟེན་པའི་ལམ་ཐམས་ཅད་ཀྱི་ནང་གི་རྩེ་མོ་འདྲ་པོ་དེ་ཆགས་འགྲོ། རྩེ་མོ་འདྲ་པོ་དེ་ད་རྩེ་མོ་ཟེར་ན་ཡག་ཤོས་དེ་མ་རེད་དེ། ད་འདི་ག་ཚོད་རྩེ་མོ་མན་ཆད་ཀྱི་སོ་སོའི་སྐྱེ་བོ་གི་དགེ་བ་ལ་ལོག་ལྟ་གི་བར་ཆད་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་སྦྱོར་ལམ་རྩེ་མོ་ཐོབ་སོང་ན་དེ་ནི་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་བར་ཆད་བྱེད་མི་ཐུབ། བར་ཆད་ཡོད་པའི་སོ་སོའི་སྐྱེ་བོའི་ཉམས་ལེན་ཡིན་པ་ལ། བར་ཆད་ཡོད་མཁན་གྱི་སོ་སོའི་སྐྱེ་བོའི་ཉམས་ལེན། ལོག་ལྟ་གི་བར་ཆད་ཡོད་པའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་རྩེ་གྲ་དེ་ཡིན་དུས་ག་ལ། དེ་ནི་རྩེ་མོ་ཟེར། རྩེ་མོ་ཐོབ་ན་དགེ་བའི་རྩ་བ་ཆད་ཀྱི་ཡོད་མ་ལོག་ལྟ་གི། ད་དེ་འདྲ་བྱས་དེ་ནི་ད་མདོར་ན་རྫུ་འཕྲུལ་གྱི་རྐང་པ་བཞི་སྒོམ་གྱི་ཡོད་རེད་ཅེས་པ་རེད། ད་དབང་པོ་ལྔའི་བཟོད་པ་ཟེར། ད་བཟོད་པ་ཟེར་དུས་ད་དེ་བ་བཟོད་པ་ཟེར་དུས་སྦྱོར་ལམ་གསུམ་པ་དེ་རེད། ག་རེ་ཟེར་ན། བདེན་བཞིའི་གནས་ལུགས་ལ་ནམ་ཡང་མི་སྐྲག་པའི་ཡོན་ཏན་དང་པོར་ཐོབ་པ་ལ། དང་པོར་ཐོབ་པའི་བཟོད་པ་ཟེར་ན་མི་སྐྲག་པའི་དོན་དག་རེད་བ། ཨ་ནི་བདེན་བཞིའི་གནས་ལུགས་མཐོང་བ་ལ་སེམས་ལ་ཞེད་སྣང་མེད་པའི་ཡོན་ཏན་དང་པོར་ཐོབ་པའི་ལམ་ཡིན་དུས་ག་ལ། ཨ་ནི་སྦྱོར་ལམ་བཟོད་པ་ཟེར་ལབ་ཡོད་རེད། དེ་དུས་མངོན་སུམ་དུ་རྟོགས་ཡོད་མ་རེད་དེ། གང་ལྟར་དེ་ནས་རྟོགས་པ་རེད། རྟོགས་ནས་སྐྲག་གི་ཡོད་མ་རེད། དེ་བཟོད་པ་རེད། འདིའི་སྐབས་སུ་དབང་པོ་ལྔ་སྒོམ་གྱི་རེད་ཟེར། དབང་པོ་ལྔ། དབང་པོ་ལྔ་ཟེར་དུས་ག་ལ། ཨ་ནི་དད་པ། ཡིད་ཆེས་པའི་དད་པ། དེ་ནས་དགེ་བ་ལ་སྒྲུབ་པའི་བརྩོན་འགྲུས། དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན། དམིགས་ཡུལ་ནམ་ཡང་མི་བརྗེད་པའི་དྲན་པ། བདེན་བཞིའི་གནས་ལུགས་རྟོགས་པའི་ཤེས་རབ། འདི་ལྔ་སྒོམ་གྱི་ཡོད་རེད་ཟེར་བ་རེད། འདི་ལྔ་པོ་ལ་དབང་པོ་ག་རེ་བྱས་ལབ་པ་རེད་ཟེར་ན། ལབ་དགོས་རྒྱུ་མཚན་འདྲ་པོ་དེ། དེ་ནས་མ་འོངས་པ་ན་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པར་བྱ་བ་ལ་འདི་ལྔ་གི་དབང་ཡོད་འདྲ་པོ་བྱེད་ཀྱི་ཡོད་རེད། བྱས་ཙང་དབང་པོ་ཟེར་བ་རེད། དཔེར་ན་དབང་ཡོད་བྱས་ན་ག་རེ་ཡིན་ནའི་དབང་ཡོད་བྱས་ནས་ཟ་སོང་ཟ་ཡས། དབང་ཡོད་བྱས་ནས་འཕྲོག་འགྲོ་ཡས་ཡོད་རེད་བ། ཁོང་ཚོ་འདི་ལྔ་གི་དབང་ཡོད་ཞེ་པོ་བྱེད་དགོས་རེད། མ་འོངས་པ་ན་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པ་ལ་ཁོང་ཚོ་ལྔ་གི་དབང་ཡོད་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ཡིན་དུས། འདི་ལྔ་ལ་དེ་ནས་དབང་པོ་ཟེར་ལབ་བཞག་པ་རེད་ཟེར་བ་རེད། དེ་ནི་དེ་དབང་པོ་ལྔའི་བཟོད་པ་ཟེར་ལབ་པ་རེད། ད་དེའི་མཇུག་ལ་དེ་རེད་བ། དེ་ནས་སྟོབས་ལྔ་ཡི་འཇིག་རྟེན་ཆོས་མཆོག་ཟེར། ད་འཇིག་རྟེན་ཆོས་མཆོག་ཟེར་དེ་ཡ་ཁྱོད་འཇིག་རྟེན་སོ་སོའི་སྐྱེ་བོའི་ཉམས་ལེན་ནང་ནས་ཉམས་ལེན་ཡག་ཤོས་དེ་ཡིན་པ་ལ་འཇིག་རྟེན་ཆོས་མཆོག་ཟེར་བ་རེད། ད་འདི་རེད། འཇིག་རྟེན་ཆོས་མཆོག་ཟེར་ན་སོ་སོའི་སྐྱེ་བོ་རྣམས་ཀྱི་རྒྱུད་ལ་ཡོད་པའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཡིན་དུས་ག་ལ་ཆོས་མཆོག་ཟེར་གི་རེད། ད་འདི་ལ་སྐད་ཅིག་གཅིག་མ་གཏོགས་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་སྲོལ་ལ་སྐད་ཅིག་གཅིག་རང་གཅིག་མ་གཏོགས་ཡོད་མ་རེད། ཨ་ནི་མངོན་པ་ཀུན་བཏུས་ལ་སོགས་གོང་མ་དེ་ཚོ་ལ་བྱས་ན་འདི་ལ་སྐད་ཅིག་གསུམ་ཡོད་རེད། ད་འདིའི་སྐབས་སུ་སྟོབས་ལྔ་སྒོམ་གི་རེད་ཟེར། སྟོབས་ལྔ་དེ་གྲངས་ཀ་གཅིག་པར་དབང་པོ་མིང་མ་འདྲ་ཤུགས་ཆེ་རུ་ཕྱིན་པ་ར། དབང་པོའི་ཉམས་ལེན་དེ་ཤུགས་ཆེ་རུ་ཕྱིན་པ་རེད། དེ་སྟོབས་ཆགས་སོང་བ་རེད། དབང་ཡོད་བྱེད་མཁན་གྱི་རོ། དབང་ཡོད་བྱེད་མཁན་གྱི་ཉམས་ལེན་གྱི་རོ། བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པ་ལ་དབང་ཡོད་བྱེད་མཁན་གྱི་ཉམས་ལེན་དེ་ཤུགས་ཆེ་རུ་འགྲོ་དུས་སྟོབས་ཆགས་འགྲོ་གི་རེད། སྟོབས་ཆགས་འགྲོ་དུས། སྟོབས་ཆགས་འགྲོ་གི་རེད། དབང་པོ་ཡིན་པའི་སྐབས་སུ་དེ་ནས་དབང་པོ་ལྔ་ཉམས་ལེན་བྱེད་པའི་སྐབས་སུ་དེ་ནས་མ་དད་པ་ལ་སོགས་པའི་ཁ་གཏད་དེ་ཚོ་གི་ཁ་གཏད་བཅག་ཡ་ཉེན་ཁ་ཞེ་པོ་ཡོད་རེད། ད་འདིའི་སྐབས་སུ་ཁ་གཏད་རྩ་ནས་བཅག་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྟོབས་ཆགས་འགྲོ་གི་རེད་བ། དེ་ནས་འདི་སྟོབས་ལྔ་ཟེར་དུས་དེ་རེད། ཡིན་རྒྱུ་གཅིག་པ་གཅིག་རྐྱང་རེད། དམིགས་པ། དེ་ག་སུ་རེད། ཡིད་ཆེས་པའི་དད་པ། དེ་ནས་དགེ་བ་ལ་སྤྲོ་བའི་བརྩོན་འགྲུས། དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན། དེ་ནས་དམིགས་ཡུལ་ནམ་ཡང་མི་བརྗེད་པའི་དྲན་པ། བདེན་བཞིའི་གནས་ལུགས་ཧ་གོ་བའི་ཤེས་རབ། དེ་ལྔ་ལ་ལྔ་དེ་རེད། ད་ལྔ་པོ་དེ་ལ་སྟོབས་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། དེ་ནས་མི་མཐུན་ཕྱོགས་མ་དད་པ། ལེ་ལོ། རྣམ་གཡེང་། དེ་ནས་བརྗེད་འགྲོ་ཡ། དེ་ནས་མ་རིག་ག་ཚོད་བདེན་བཞིའི་གནས་ལུགས་ཧ་མ་གོ་བ་དེ་འདྲའི་ཁ་གཏད་དེ་ཚོ་གིས་ནམ་ཡང་ཁ་གཏད་གཅོག་མི་ཐུབ་པ། དེ་ནས་ནམ་ཡང་ཁ་ཐུག་གཅོག་མི་ཐུབ་པ། ཁོ་ཚོ་ལས་ཀྱང་སྟོབས་ཆེ་བ་ཡོད་དུས་གང་ལ་འདི་ལྔ་ལ་སྟོབས་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། དཔེར་ན་ད་ལྟའི་དེ་སྦྱོར་ལམ་བཟོད་པའི་སྐབས་སུ་དབང་པོ་ལྔ་ཉམས་ལེན་བྱེད་དགོས་རེད་བ། དེ་དུས་ག་ལ་དེ་ནས་ དབང་པོ་ལྔ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་དུས་གང་ལ་ད་ལྟ་དེ་ཁ་གཏད་དེ་ཚོ་གི་བར་ཆད་བྱེད་ཉེན་ཁ་ཡོད་རེད། དེ་ནས་དད་པ་ལ་ཁ་གཏད་མ་དད་པའི་བར་ཆད་བྱེད་ཉེན་ཁ་ཡོད་རེད། བརྩོན་འགྲུས་ལ་དེ་ནས་ཁ་གཏད་ལེ་ལོ་གི་བར་ཆད་བྱེད་ཉེན་ཁ་ཡོད་རེད། ཏིང་ངེ་འཛིན་ལ་ཁ་གཏད་རྣམ་གཡེང་གི་བར་ཆད་བྱེད་ཉེན་ཁ་ཡོད་རེད། དྲན་པ་ལ་དེ་ནས་བརྗེད་འགྲོ་ཡས་ཀྱི་བརྗེད་ངས་ཀྱི་བར་ཆད་བྱེད་ཉེན་ཁ་ཡོད་རེད། ཤེས་རབ་ལ་བདེན་བཞིའི་གནས་ལུགས་ཧ་མ་གོ་བ་དེ་གི་བར་ཆད་བྱེད་ཉེན་ཁ་ཡོད་རེད་དེ། ད་འདི་གི་འདིའི་སྟོབས་བཤད་འགྲོ་དུས་སྐོར་ལ་ད་དུང་དབང་པོའི་ཉམས་ལེན་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་འགྲོ་དུས། ཤུགས་ཆེ་རུ་ཞེ་པོ་ཕྱིན་ནས་དེ་ནས་མ་དད་པ་གི་མ་དད་ཀྱི་ཚུར་འཛིན་མ་ཐུབ། དེ་ནས་ལེ་ལོ་གི་ཚུར་འཛིན་མི་ཐུབ། རྣམ་གཡེང་གི་ཚུར་འཛིན་མི་ཐུབ། བརྗེད་ངས་ཀྱི་ཚུར་འཛིན་མི་ཐུབ། བདེན་བཞིའི་གནས་ལུགས་ཧ་མ་གོ་བ་དེ་ཚུར་འཛིན་མི་ཐུབ་པ་ཆགས་རེད། ཚུར་མནན་མ་ཐུབ་པ། འཛིན་མི་ཐུབ་པ་ཟེར་ན་རྐང་པའི་རྫི་ཟེར་གྱི་རེད་བ། ང་ཚོ་རྐང་པ་གི་དེ་འབུ་རྫི་ཤེས་པ་རེད་ཟེར་བ་ནང་བཞིན་གྱི། དེ་ནས་ད་ཁོང་ཚོ་གི་ཚུར་འཛིན་ཐུབ་ཀྱི་ཡོད་མ་རེད། ཚུར་ཕམ་ཐུབ་ཀྱི་ཡོད་མ་རེད། གླགས་འཁེལ་གྱི་ཡོད་མ་རེད། བྱས་ཙང་སྟོབས་ལབ་པ་རེད་ཟེར་བ་རེད། ཨ་ནི་ལུས་ལ་སྟོབས་ཡོད་པ་ཡིན་ན་ཨ་ནི་ཁ་གཏད་དེ་ལ་ཁ་གཏད་བཅག་ཐུབ་ཀྱི་རེད། ལུས་ལ་སྟོབས་མེད་ན་ཁ་གཏད་ཀྱི་ཚུར་མནན་ཡོང་གི་རེད། ཚུར་བརྫི་ཡོང་གི་རེད། ཚུར་ཕམ་ཡོང་གི་རེད། ད་འདི་གི་ཕར་ཁམས་ཕབ་སྟེ་མི་མཐུན་ཕྱོགས་ཀྱི་རྩ་བ་རང་ནས་བརྫི་མི་ཐུབ་པར་ཕར་ཕམ་ཐུབ་ཀྱི་ཡོད་པ་ཡིན་དུས་སྟོབས་ལབ་བཞག་པ་རེད་ཟེར་བ་རེད། སྟོབས་ལྔ་བྱས་པ་ར། དེ་ནས་འཕགས་པའི་ལམ་ཡན་ལག་བརྒྱད་མཐོང་ལམ། འཕགས་པའི་ཡན་ལག་བརྒྱད་ཀྱི་མཐོང་ལམ། བྱང་ཆུབ་ཡན་ལག་བདུན་གྱི་སྒོམ་ལམ་ཟེར་གྱི་འདུག་བ། དེ་ནམ་རྒྱུན་ཡོངས་གྲགས་ཡིན་ན་དེ་ནས་ག་སོ་རེད། མཐོང་ལམ་གྱི་བྱང་ཆུབ་ཡན་ལག་བདུན་སྒོམ། དེ་ནས་སྒོམ་ལམ་གྱི་འཕགས་ལམ་ཡན་ལག་བརྒྱད་སྒོམ་གྱི་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་ཁོ་རང་ཚོ་ལུགས་སྲོལ་ལ། དེ་ནས་མཐོང་ལམ་གྱི་འཕགས་ལམ་ཡན་ལག་བརྒྱད་སྒོམ། དེ་ནས་སྒོམ་ལམ་གྱི་བྱང་ཆུབ་ཡན་ལག་བདུན་སྒོམ་གྱི་ཡོད་རེད། ད་འཕགས་པའི་ལམ་ཡན་ལག་བརྒྱད་ཟེར་གྱི། དེ་ནས་འཕགས་པའི་ལམ་ཡན་ལག་བརྒྱད་ཟེར་དུས་འཕགས་པ་རྣམས་ཀྱི་ཉམས་ལེན་བྱས་ཡིན་མཁན། ཨ་ནི་བྱང་ཆུབ་ཐོབ་པའི་ཡན་ལག་གམ་བྱང་ཆུབ་ཐོབ་པའི་རྒྱུ་ཡིན་མཁན་བརྒྱད་ཡོད་རེད། བརྒྱད་ཟེར་བ་རེད། མཐོང་ལམ་ཟེར་དགོས་རྒྱུ་མཚན་འདྲ་པོ་དེ། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་བའི་ལམ་ཡིན་དུས་གོ་ན་མཐོང་ལམ་ཟེར་གྱི་རེད། ད་འདིའི་སྐབས་སུ་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འཕགས་ལམ་ཡན་ལག་བརྒྱད་ཀྱི་དང་པོ་དེ་ག་རེ་རེད་ཟེར་ན། དེ་ནི་དེ་རེད་བ། ག་སོ་རེད། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་དང་གཅིག་ཡང་དག་པའི་རྟོག་པ་དང་གཉིས། ཡང་དག་པའི་ངག་དང་གསུམ། ལས་ཀྱི་མཐའ་བཞི་བྱས། ཡང་དག་པའི་ཚོར་བ་ལྔ་བྱས། ཡང་དག་པའི་བརྩོན་འགྲུས་དང་དྲུག་ཡང་དག་པའི་དྲན་པ་དང་བདུན། ཡང་དག་པའི་ཏིང་ངེ་འཛིན་དང་བརྒྱད་རེད། དེ་འཕགས་ལམ་ཡན་ལག་བརྒྱད་ཟེར་བ་རེད། དེ་ནང་ནས་ཡང་དག་པའི་ལྟ་བ་ཟེར་ན་གནས་ལུགས་རྟོགས་པའི་བློ་ལ་ཟེར་གྱི་རེད། ཡང་དག་པའི་རྟོག་པ་ཟེར་ན་གནས་ལུགས་དེ་གཞན་ལ་བསྟན་སྙིང་བྲོད་པའི་སེམས་དེ་ལ་དེ་ནི་ཡང་དག་པའི་རྟོག་པ། ཡང་དག་པའི་ངག་ཟེར་ན་གནས་ལུགས་དེ་གཞན་ལ་བསྟན་པའི་སྐབས་ཀྱི་ངག་དེ་ལ་ཡང་དག་པའི་ངག་ཟེར་བ་རེད། དེ་ལས་ཀྱི་མཐའ་ཟེར་ན་དགེ་བ་ཡང་དག་པར་བྱེད་པ། ཡང་དག་པའི་འཚོ་བ་ཟེར་ན་ཆོས་དང་མཐུན་པའི་འཚོ་བ་དེ་ནི་བེད་སྤྱོད་བྱེད་པ། དེ་ནས་ཡང་དག་པའི་བརྩོན་འགྲུས་ཟེར་ན། སྐྱོན་ལ་གཉིས་ཡོད་རེད་བ། གནས་ལུགས་མངོན་སུམ་དུ་མཐོང་མ་ཐག་ཏུ་སྤང་འགྲོ་མཁན་གྱི་དེ་ནས་སྐྱོན་གཅིག་དང་། གནས་ལུགས་མངོན་སུམ་དུ་མཐོང་ཚར་ནས་ཡང་བསྐྱར་བསྒོམས་ནས་སྤང་དགོས་ཀྱི་སྐྱོན་བཅས་གཉིས་ཡོད་རེད། དང་པོ་དེ་ལ་མཐོང་སྤང་ཟེར། གཉིས་པ་དེ་ལ་སྒོམ་སྤང་ཟེར་འདུག་བ། མཐོང་ནས་སྤང་དགོས་ཀྱི་སྐྱོན་དེ་ལ། གནས་ལུགས་མངོན་སུམ་དུ་མཐོང་ནས་དེ་ནས་སྤང་དགོས་ཀྱི་སྐྱོན་དེ་ལ་མཐོང་སྤང་། གནས་ལུགས་མངོན་སུམ་དུ་མཐོང་ཚར་ན་ཡང་ཡང་བསྐྱར་བསྒོམས་ནས་སྤང་དགོས་ཀྱི་སྐྱོན་དེ་ལ་སྒོམ་སྤང་ཟེར་བ་རེད། ད་བྱེ་བྲག་སྨྲ་བ་ལ་ཤེས་སྒྲིབ་ལ་སོགས་པ་ཞེ་པོ་ཞིག་བཤད་ཡོད་མ་རེད། དེའི་སྐབས་ལ་སྤང་བྱ་དེ་ནི་ཁོ་རང་དེ་རེད། ཉོན་མོངས་དེ་མ་གཏོགས་ཡོད་མ་རེད། བྱས་ཙང་སྤང་བྱ་ཉོན་མོངས་དེ་ལ་དེ་ནི་སྒོམ་སྤང་དང་མཐོང་སྤང་གཉིས་ཡོད་རེད། ད་ནི་མཐོང་སྤང་རེད། སྤང་བྱ་སྒོམ་སྤང་ཉོན་མོངས་སྤོང་བ་ལ་དགའ་བོ་ཡོད་པའི་ཉམས་ལེན་དེ་ལ་ཡང་དག་པའི་བརྩོན་འགྲུས། ཡང་དག་པའི་དྲན་པ་དེ་བདུན་པ་དེ་རེད། དེ་ནི་བྱིང་རྒོད་ཀྱི་སྐྱོན་དེ་ནི་སྤོང་བའི་ཉམས་ལེན་དེ་ཡང་དག་པའི་དྲན་པ་རེད། བྱིང་དང་རྒོད་ཟེར་དུས་གང་ལ་སེམས་བྱིང་ཟེར་ན་སེམས་ཞེ་པོ་ཅིག་མ་དེ་ནི་གཉའ་འདྲ་མ་ཆགས་སོང་ན། རྒོད་ཟེར་ན་སེམས་ཞེ་པོ་ཡར་མཐོ་པོ་ཆགས་སོང་ན། དེ་འདྲའི་གཉིས་ཀ་གི་སྐྱོན་བྱུང་བའི་ཉམས་ལེན་གྱི་ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་ཟེར་ན། མངོན་ཤེས་ལ་སོགས་པ་ཡོན་ཏན་ཁྱད་པར་ཅན་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་སྤོང་བར་བྱེད་ བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་ཡང་དག་པའི་ཏིང་ངེ་འཛིན་རེད་ཟེར་བ་རེད། ད་འདི་ལྟ་བུའི་འཕགས་ལམ་ཡན་ལག་བརྒྱད་དེ་ཨ་ནི་མཐོང་ལམ་གྱི་སྐབས་སུ་སྒོམ་གྱི་ཡོད་རེད། དེ་ནས་བྱང་ཆུབ་ཀྱི་ཡན་ལག་བདུན་གྱི་སྒོམ་ལམ་ཟེར། ད་སྒོམ་ལམ་དེ་ལམ་བཞི་པ་རེད། སྒོམ་ལམ་ཟེར་དུས། སྒོམ་ལམ་ཟེར་དུས་སྒང་ལ་གནས་ལུགས་མངོན་སུམ་དུ་མཐོང་ཚར་བ་དེ་ཚོ་ཡང་བསྐྱར་སྒོམ་མཁན་གྱི་ལམ་ཡིན་དུས་སྒང་ལ་སྒོམ་ལམ་ཟེར་གྱི་རེད། རེད་བ། དེ་རེད། སྒོམ་ལམ་ཟེར་གྱི་རེད། དེའི་སྐབས་སུ་བྱང་ཆུབ་ཡན་ལག་བདུན་སྒོམ་གྱི་རེད་ཟེར། བྱང་ཆུབ་ཟེར་ན་ཐར་པ། ཡན་ལག་ཟེར་ན་རྒྱུ། དེ་ནི་ཐར་པ་ཐོབ་པའི་རྒྱུ་བདུན་སྒོམ་གྱི་རེད་ཟེར་གྱི་རེད། ཐར་པ་ཐོབ་པའི་རྒྱུ་བདུན་ཅིག་སྒོམ་གྱི་ཡོད་རེད། རྒྱུ་བདུན་དེ་ག་རེ་རེད་ཟེར་ན། ད་འདི་རེད་བ། ག་སོ་རེད། དེ་ནས་འདི་རེད། ག་སོ་རེད། དྲན་པ། ཤེས་རབ། བརྩོན་འགྲུས། དགའ་བ། ཤིན་སྦྱངས། ཏིང་ངེ་འཛིན། བཏང་སྙོམས་ཟེར་ན། དཔེར་ན་དེ་ནས་དྲན་པ་བྱང་ཆུབ་ཀྱི་ཡན་ལག་ཤེས་རབ་བྱང་ཆུབ་ཀྱི་ཡན་ལག་བརྩོན་འགྲུས་བྱང་ཆུབ་ཀྱི་ཡན་ལག་དགའ་བ་བྱང་ཆུབ་ཀྱི་ཡན་ལག་ཤིན་སྦྱངས་བྱང་ཆུབ་ཀྱི་ཡན་ལག་ཏིང་ངེ་འཛིན་བྱང་ཆུབ་ཀྱི་ཡན་ལག་བཏང་སྙོམས་བྱང་ཆུབ་ཀྱི་ཡན་ལག་ཟེར་བདུན་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནང་ནས་ཤེས་རབ་ཟེར་དེ། བདེན་བཞིའི། དང་པོ་དྲན་པ་དེ་རེད། བདེན་བཞིའི། བདེན་བཞིའི་བསྒོམ་བྱ་བདེན་བཞིའི་བསྒོམ་པ། བསྒོམ་བྱ་བདེན་པ་བཞིའི་དམིགས་པ་དང་རྣམ་པ་མི་བརྗེད་པའི་དྲན་པ་ཅིག་ཡོད་རེད། དམིགས་པ་ཟེར་ན་བདེན་བཞི་ཁོ་རང་རེད། རྣམ་པ་ཟེར་ན་དེའི་སྟེང་གི་ཁྱད་ཆོས་དེ་རེད། དཔེར་ན་འདི་རེད་བ། བདེན་བཞིའི་དམིགས་རྣམ་ཟེར་ནས་འགོར་བ། དམིགས་པ་དང་རྣམ་པ་ཟེར་དེ། ད་བདེན་བཞི་དམིགས་ཡུལ་བདེན་པ་བཞི་རེད། དེ་དམིགས་པ་རེད། དེའི་སྟེང་གི་ཁྱད་ཆོས་དེ་ཚོ་ལ་རྣམ་པ་ཟེར་གྱི་རེད། དེ་ལྟ་བུའི་བདེན་པ་བཞིའི་དམིགས་རྣམ་མི་བརྗེད་པའི་དྲན་པ་དེ་ཡན་ལག་དང་པོ། ཨ་ནི་བདེན་བཞིའི་ཆོས་ཉིད་རྟོགས་པའི་ཤེས་རབ་དེ་ལ་ཡན་ལག་གཉིས་པ་ཤེས་རབ། དེ་ནི་བདེན་བཞིའི་དམིགས་རྣམ་བསྒོམ་པ་ལ་སྤྲོ་བའི་བརྩོན་འགྲུས་དེ་ཡན་ལག་གསུམ་པ་བརྩོན་འགྲུས། བདེན་བཞིའི་ཆོས་ཉིད་སྔར་མ་རྟོགས་པ་གསར་དུ་རྟོགས་པའི་སྐབས་སུ་ཐོབ་པའི་ཟག་མེད་ཀྱི་བདེ་བ་དེ་ལ་དགའ་བ། ཨ་ནི་ལུས་སེམས་གཉིས་ཀར་ལས་སུ་རུང་བར་བྱེད་པའི་ཤིན་སྦྱངས་བྱང་ཆུབ་ཡན་ལག་དེ་ནས་ཏིང་ངེ་འཛིན་ཟེར་ཏེ། དེ་ནས་བདེན་བཞིའི་དམིགས་རྣམ་ལ་རྩེ་གཅིག་པའི་བློ་དེ་ཏིང་ངེ་འཛིན། དེ་ནས་བདེན་བཞིའི་དམིགས་རྣམ་ལ་བྱིང་རྒོད་སོགས་ཀྱི་སྐྱོན་མེད་པའི་བཏང་སྙོམས་ཏེ། ཨ་ནི་བྱང་ཆུབ་ཡན་ལག་བདུན་སྒོམ་གྱི་ཡོད་རེད་ཟེར་བ་རེད། ཨོ་དེ་ཚོ་རེད། འདི་ཚོ་བྱེ་བྲག་སྨྲ་བའི་སྐད་ཆ་རེད་དེ་རེད། དེ་རེད་བ། དེ་རེད། མདོར་ན་དེ་ནས་དྲན་པ་ཉེ་བར་བཞག་པ་བཞིས་དེ་ནས་ཚོགས་ལམ། དྲན་པ་ཉེ་བར་བཞག་པ་བཞིས་ཚོགས་ལམ་ཟེར་དུས། ཚོགས་ལམ་གྱི་སྐབས་སུ་དྲན་པ་ཉེ་བར་བཞག་པ་བཞི་བསྒོམ། བསྒོམ་པ་ལ་བརྟེན་ནས་ཚོགས་ལམ་མཐར་ཕྱིན། ཡང་དག་པར་སྤོང་བ་བཞིའི་དྲོད་ཟེར་ཏེ། དྲོད་ཀྱི་སྐབས་སུ་ཡང་དག་པར་སྤོང་བ་བཞི་བསྒོམ། བསྒོམ་པ་ལ་བརྟེན་ནས་དེ་ནས་དྲོད་མཐར་ཕྱིན། བརྩོན་འགྲུས་ཀྱི་རྐང་པ་བཞིའི་རྩེ་མོ་ཟེར། རྩེ་མོའི་སྐབས་སུ་རྫུ་འཕྲུལ་གྱི་རྐང་པ་བཞི་བསྒོམ། བསྒོམ་པ་ལ་བརྟེན་ནས་ཨ་ནི་རྩེ་མོ་མཐར་ཕྱིན། བཟོད་པའི་སྐབས་སུ་དབང་པོ་ལྔ་བསྒོམ། བསྒོམ་པ་ལ་བརྟེན་ནས་བཟོད་པའི་ཉམས་ལེན་མཐར་ཕྱིན། ཆོས་མཆོག་གི་སྐབས་སུ་སྟོབས་ལྔ་བསྒོམ། བསྒོམ་པ་ལ་བརྟེན་ནས་སྟོབས་ལྔ་བསྒོམ་པ་ལ་བརྟེན་ནས་ཆོས་མཆོག་གི་ཉམས་ལེན་མཐར་ཕྱིན་འགྲོ་གི་རེད་ཟེར་གི་རེད། དེ་ནས་འཕགས་པའི་ཡན་ལག་བརྒྱད་ཀྱི་མཐོང་ལམ་ཟེར། མཐོང་ལམ་གྱི་སྐབས་སུ་འཕགས་ལམ་ཡན་ལག་བརྒྱད་བསྒོམ། འཕགས་ལམ་ཡན་ལག་བརྒྱད་བསྒོམ་པ་བཞིན་དུ་མཐོང་ལམ་གྱི་ཉམས་ལེན་མཐར་ཕྱིན། དེ་ནས་བྱང་ཆུབ་ཀྱི་ཡན་ལག་བདུན་གྱི་སྒོམ་ལམ་ཟེར་ན། སྒོམ་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་ཡན་ལག་བདུན་བསྒོམ། བསྒོམ་པ་བཞིན་དུ་བྱང་ཆུབ་ཡན་ལག་བདུན་གྱི་ཉམས། བསྒོམ་པ་བཞིན་དུ་དེ་ནས་སྒོམ་ལམ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། འདི་དག་ཐེག་པ་ཆེན་པོ་དང་དམིགས་པ་དང་གོ་རིམ་ལ་སོགས་པ་ཡང་མི་མཐུན་ཟེར་དུས་ག་ལ། དེ་ནས་གོང་དུ་བཤད་པའི་བྱང་ཆུབ་ཀྱི་ཆོས་37། ལམ་བཞི་བསྒོམ་པའི་ཚུལ་འདི་དག་ནི། ཐེག་པ་ཆེན་པོའི་བྱང་ཕྱོགས་ཀྱི་ཆོས་37་དང་། དམིགས་པ་དེ་ཡུལ་མི་མཐུན། བསྒོམ་པའི་གོ་རིམ་ལ་སོགས་པ་ཡང་མི་མཐུན། དཔེར་ན་བསྒོམ་པའི་གོ་རིམ་ཆ་བཞག་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་སྐབས་སུ་ཚོགས་ལམ་ལ་སྐད་ཅིག་ཆེ་འབྲིང་ཆུང་གསུམ་ཡོད་པ་བཞིན་དུ། དེ་ནས་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དེ་ཚོ་ཚོགས་ལམ་གྱི་སྐབས་སུ་སྒོམ་གྱི་ཡོད་རེད། བྱས་ཙང་དེའི་དུས་དམིགས་ཡུལ་ཡང་འདྲ་གི་མ་རེད། ད་ལྟ་དམིགས་ཡུལ་དཔེར་ན་དྲན་པ་ཉེ་བར་བཞག་པ་བཞིའི་དམིགས་ཡུལ་དེ་བྱེ་བྲག་སྨྲ་བའི་ལུགས་དང་། དེ་ནས་ཐེག་པ་ཆེན་པོ་དབུ་མ་པའི་ལུགས་ལྟ་བུའི་གི་དམིགས་ཡུལ་དེ་འདྲ་གི་མ་རེད་ཟེར་བ་རེད། འོ་དེ་ལ་སོགས་པར་མདོར་ན་དེ་ནི་གོང་དུ་བཤད་པ་འདི་དག་ནི་ཐེག་པ་ཆེན་པོའི་བྱང་ཕྱོགས་ཀྱི་ཆོས་37དང་དམིགས་པ་མི་མཐུན། དམིགས་པ་ཟེར་ན་ཡུལ་རེད། ཡུལ་མི་མཐུན། སྒོམ་པའི་གོ་རིམ་ལ་སོགས་པ་མི་མཐུན་ཟེར་བ་རེད། ད་ཡིན་དུས་མི་མཐུན་ན་ཡང་མི་མཐུན་པ་རེད། ཡིན་ན་འདི་ཚོ་ཐེག་པ་དམན་པ་སྟེ་བྱེ་བྲག་སྨྲ་བའི་ལུགས་ཡིན་པས་རེ་ཞིག་བཞག་གོ། གནས་སྐབས་འདི་ལ་བཤད་ཀྱི་མེད་ཟེར་བ་རེད། རེ་ཞིག་བཞག་ཟེར་ཏེ། དེ་ནི་གནས་སྐབས་གཅིག་རང་འདི་བཞག་ཤེས་ཀྱི་མ་གཏོགས་རྩ་བ་ནས་བཞག་ཤེས་པའི་དོན་དག་མ་རེད། ཨ་ནི་སློབ་སྦྱོང་བྱེད་དགོས་རེད་ཞེས་པའི་དོན། ད་ལྟ་གནས་སྐབས་འདི་བཞག་ཤེས་འགྲིག་གི། དེ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ནི་རྗེས་མ་ག་ལེ་ག་ལེ་བལྟས་ན་འགྲིག་གི་རེད་ཟེར་བ་རེད། ད་ཐེག་པ་ཆེན་པོའི་ད་འདི་བར་དུ་དེ་རེད། ག་སོ་རེད། དཔེར་ན་དེ་རེད་བ། བསམ་གཏན་ལ། འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན། ཉན་ཐོས་དང་ཐུན་མོང་བའི་བསམ་གཏན། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བསམ་གཏན་ཟེར་ནས་བཞི་ཡོད་པའི་ནང་གཉིས་ཕྱིན་པའི་གསུམ་པ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བསམ་གཏན་བསྒོམ་པ་ལ་ཡང་ཨ་ནི་གཉིས་ཡོད་རེད། སེམས་ཙམ་ལུགས་ཀྱི་ཨ་ནི་བསམ་གཏན་སྒོམ་ལུགས་དང་། དབུ་མ་ལུགས་ཀྱི་བསམ་གཏན་སྒོམ་ལུགས་གཉིས་ཡོད་པ་ལས། དང་པོ་སེམས་ཙམ་ལུགས། སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲངས་པའི་ལམ་གྱི་རིམ་པ་ཐེག་བསྡུས་ལ་སོགས་ཤེས་པར་བྱ་བས་འདིར་མ་སྤོས་སོ་ཟེར་ན། དང་པོ་སེམས་ཙམ་ལུགས་ཀྱི་ཨ་ནི་བསམ་གཏན་དེ་ག་ནས་བྱུང་བ་རེད་ཟེར་དུས་སྒང་ལ། གང་གི་རྗེས་སུ་འགྲོ་དགོས་རེད། གཞུང་གང་ལ་བསྟུན་ནས་སྒོམ་དགོས་རེད་ཟེར་ན། དང་པོ་དེ། སློབ་དཔོན་ཐོགས་མེད་སྐུ་མཆེད་ཟེར་དུས། སྤུན་ཀྱག་གཉིས་ཡོད་རེད་བ། གཅེན་ཐོགས་མེད་དང་གཅུང་དབྱིག་གཉེན་རེད། བྱས་ཙང་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འགྲོ་བའི་ལམ་གྱི་རིམ་པ་ཟེར་ན། སློབ་དཔོན་ཐོགས་མེད་སྐུ་མཆེད་གཉིས་ཀྱིས་གསུངས་བཞག་པའི། དེ་ནས་ལམ་གྱི་རིམ་པ་ཟེར་ན། བསམ་གཏན་སྒོམ་པའི་ལམ་གྱི་རིམ་པ་དེ་ཉམས་སུ་ལེན་དགོས་རེད། འདི་ཉམས་སུ་ལེན་ན་སེམས་ཙམ་ལུགས་ཀྱི་དེ་ནི་བསམ་གཏན་སྒོམ་པའི་ཉམས་ལེན་དེ་བྱས་པ་རེད། འདི་གཞུང་གང་ལ་བྱུང་བ་རེད་ཟེར་ན། ཐེག་པ་བསྡུས་པ་ཐེག་བསྡུས་ཟེར་དེ་རེད། ཐེག་པ་ཐེག་བསྡུས། ཐོགས་མེད་ཀྱིས་མཛད་པའི་ཐེག་པ་བསྡུས་པ་ཐེག་བསྡུས་དང་། ཨ་ནི་དབྱིག་གཉེན་གྱིས་མཛད་པའི་མདོ་སྡེ་རྒྱན་གྱི་བཤད་སྦྱར་ལ་སོགས་པ་ལས་ཤེས་པར་བྱ་བས་ཟེར་ན་ཤེས་པར་བྱ་དགོས་པ་ཡིན་པས། བྱས་ཙང་འདིར་མ་སྨོས་སོ། ཐུབ་པ་དགོངས་གསལ་གྱི་སྐབས་འདིར་མ་སྨོས་ཟེར་བ་ཤེས་ཀྱི་མིན་ཟེར་བ་རེད། ད་སེམས་ཙམ་ལུགས་ཀྱི་བསམ་གཏན་སྒོམ་ལུགས་ཅིག་ཡོད་རེད་ཟེར་བ་རེད། ཡོད་རེད་དེ། དེ་དང་པོར་སུས་གསུངས་པ་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱིས་གསུངས་པ་རེད་ཟེར་ན། ག་བ་ལ་གསུངས་པ་རེད་ཟེར་ན། དབྱིག་གཉེན་གྱིས་ཐོགས་མེད་ཀྱིས་ཐེག་བསྡུས། དབྱིག་གཉེན་གྱིས་མདོ་སྡེ་རྒྱན་གྱི་ཨ་ནི་འགྲེལ་བ་ལ་སོགས་པ་ལས་གསུངས་པ་ཡིན་དུས། ཨ་ནི་དེ་ལ་ལྟ་ནས་ཤེས་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ད་གསུམ་པ་ཐེག་པ་ཆེན་པོའི་སྒོམ་པ་ལ་ཡང་ཟེར་ན། གསུམ་པ་ཐེག་ཆེན་ཐེག་པ་ཆེན་པོ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསམ་གཏན་སྒོམ་པ་ལ་ཡང་། སེམས་ཙམ་ལུགས་ཀྱི་བསམ་གཏན་སྒོམ་པ་དང་དབུ་མ་ལུགས་ཀྱི་བསམ་གཏན་སྒོམ་པ་གཉིས་ཡོད་པ་ལས། དང་པོ་སེམས་ཙམ་ལུགས་ཀྱི་བསམ་གཏན་སྒོམ་ལུགས་དེ་བཤད་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་ལམ་གྱི་རིམ་པ་སྟེ། དེ་ནས་སློབ་དཔོན་ཐོགས་མེད་དང་། དེ་ནས་དབྱིག་གཉེན་གཉིས་ཀྱིས་གསུངས་པའི་རྗེས་སུ་འབྲངས་ནས། ཨ་ནི་ཁོ་ཚོས་བསྟན་པའི་བསམ་གཏན་སྒོམ་པའི་ལམ་གྱི་རིམ་པ་དེ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཁོ་ཚོས་ག་བ་ལ་གསུངས་པ་རེད་ཟེར་ན། ཐོགས་མེད་ཀྱིས་ནི་ཐེག་བསྡུས་ལ་སོགས་པར་གསུངས་པ་རེད། དབྱིག་གཉེན་གྱིས་ནི་མདོ་སྡེ་རྒྱན་འགྲེལ་བ་ལ་སོགས་པར་གསུངས་པ་རེད། ཨ་ནི་དེའི་ནང་དུ་བལྟ་ནས་ཤེས་པར་བྱ། དེ་ནང་ལ་བལྟ། དེ་ནས་རང་གིས་ཤེས་པར་བྱ་དགོས་པ་ཡིན་དུས། ཨ་ནི་ཐུབ་པ་དགོངས་གསལ་གྱི་སྐབས་དེར་མ་སྨོས་སོ་ཟེར་བ་རེད། དེ་ནས་དབུ་མའི་ལུགས། དབུ་མ་གི་ལུགས་དང་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་བསམ་གཏན་སྒོམ་ལུགས་དེ་ལ། དབུ་མ་ལུགས་གཉིས་པ་དབུ་མ་ལུགས་ག་འདྲ་རེད་ཟེར་ན། གཉིས་པ་དབུ་མ་ལུགས་ནི། དེ་ནས་སློབ་དཔོན་འཕགས་པ་ཡབ་སྲས་ཀྱི་དགོངས་པ་སྟེ། འཕགས་པ་ཡབ་སྲས་ཟེར་དུས་ཡབ་ཀླུ་སྒྲུབ་རེད། སྲས་ཨཱརྱ་དེ་བ་རེད། དེ་ནས་སློབ་དཔོན་འཕགས་པ་ཡབ་སྲས་དགོངས་པ་སྟེ། སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བས་གསུངས་པ་ནང་བཞིན་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཉམས་ལེན་བྱེད་དགོས་རེད། དེ་གཞུང་ག་ནས་གསུངས་པ་རེད་ཟེར། ཡིན་རྒྱུ་ཨཱརྱ་དེ་ག་སོར་ཀླུ་སྒྲུབ་དང་ཨཱརྱ་དེ་བའི་གི་མན་ངག་རང་ཡིན་པ་ལ། ཞི་བ་ལྷ་གིས་སྤྱོད་འཇུག་བསམ་གཏན་ལེའུར་གསུངས་བཞག་པ་རེད་ཟེར་བ་རེད། ཨ་ནི་སྤྱོད་འཇུག་བསམ་གཏན་ལེའུར་ཟེར་དུས་བྱུང་བ་སང་གསུངས་པ་རེད། ཞི་བ་ལྷ་གིས་དེ་ནས་སྤྱོད་འཇུག་བསམ་གཏན་ལེའུར་ བྱུང་བ་དང་གསུངས་བཞག་པ་དེ་ཚོ་ངོ་མ་རང་ཀླུ་སྒྲུབ་དང་འཕགས་པ་ལྷ་གི་མན་ངག་རང་རེད་བསྡད་ཡོད་རེད་ཟེར། དེ་ཚོ་ཉམས་སུ་ལེན་པའི་ཚུལ་ཟེར། དེ་ཚོ་ཉམས་སུ་ལེན་པའི་ཚུལ་དེ་ཉམས་སུ་ལེན་དགོས་ཀྱི་རེད། ཉམས་སུ་ལེན་དགོས་པ་ཡིན་དུས་ཨ་ནི་ཐུབ་པ་དགོངས་གསལ་འདིར་བཤད་འདུག་ཐུབ་པ་དགོངས་གསལ་འདི་ལ་བཤད་ཀྱི་ཡིན་ཟེར་བ་རེད། ད་སྙིང་དོན་འདྲ་པོ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསམ་གཏན་ལ་གཉིས་ཡོད་རེད་ཟེར། སེམས་ཙམ་ལུགས་དང་གཅིག་དབུ་མ་ལུགས་གཉིས་ཡོད་རེད། སེམས་ཙམ་ལུགས་དེ་ཐོགས་མེད་དང་དབྱིག་གཉེན་གྱིས་གསུངས་བཞག་པ་རེད། ཡིན་ན་ཡང་ད་ལྟ་ཐུབ་པ་དགོངས་གསལ་གྱི་སྐབས་དེར་བཤད་ཀྱི་མེད་ཟེར་བ་རེད། དེ་ནས་ད་ཐུབ་པ་དགོངས་གསལ་དེ་བཤད་ངོ་མ་དེ་ག་རེ་རེད་ཟེར། དབུ་མ་ལུགས་དེ་བཤད་ཀྱི་ཡིན་ཟེར་བ་རེད། དབུ་མ་ལུགས་དེ་དང་པོར་སུས་གསུངས་པ་རེད་ཟེར་ན་ཀླུ་སྒྲུབ་དང་ཨཱརྱ་དེ་བས་གསུངས་པ་རེད། དེའི་གི་མན་ངག་ཐམས་ཅད་ཞི་བ་ལྷ་གི་སྤྱོད་འཇུག་བསམ་གཏན་ལེའུ་ནང་བསྡུས་ནས་གསུངས་བཞག་པ་རེད། དེ་བསྡུས་ནས་གསུངས་བཞག་པ་དེ་ཚོ་དེ་ནི་དབུ་མ་ལུགས་ཀྱི་བསམ་གཏན་ཉམས་སུ་ལེན་སྐབས་སུ་མཁོ་བ་ཡིན་དུས་ག་ལ་ཨ་ནི་འདིར་བཤད་འདུག་ཟེར། དེའང་སློབ་དཔོན་གྱིས་བྱང་ཆུབ་སེམས་བསྒོམ་པ་ནས་གསུངས་མོད་ཀྱི་ཟེར་ན། དེ་ནས་དབུ་མ་ལུགས་ཀྱི་བསམ་གཏན་སྒོམ་ལུགས་དེའང་རིམ་པ་བཞིན་དུ་བཤད་པ་ཡིན་ན་སློབ་དཔོན་གྱིས་ཟེར། སློབ་དཔོན་ཞི་བ་ལྷས་སྤྱོད་འཇུག་བསམ་གཏན་ལེའུའི་ནང་དུ་བྱང་ཆུབ་སེམས་བསྒོམ་པ་ནས་ཟེར་ན། དེ་ནས་མགོ་འདྲ་བོ་དེ་བྱང་ཆུབ་སེམས་བསྒོམ་པ་ནས་འགོ་བཙུགས་འདུག་ཟེར་བ་རེད། དེ་བཙུགས་འདུག་སྟེ་འདིར་སློབ་དཔོན་གྱིས་ཟེར། སློབ་དཔོན་གྱིས་དེ་ཞི་བ་ལྷས་དབུ་མ་ལུགས་ཀྱི་བསམ་གཏན་བསྒོམ་པའི་སྐབས་སུ་མགོ་ག་ནས་བཙུགས་འདུག་ཟེར་ན་བྱང་ཆུབ་སེམས་བསྒོམ་པ་ནས་འགོ་བཙུགས་ནས་ཨ་ནི་དབུ་མ་ལུགས་ཀྱི་བསམ་གཏན་བསྒོམ་པ་དེ་འདྲ་བཤད་འདུག་ཟེར་བ་བཤད་འདུག་བཤད་འདུག་དེ་མ་གཏོགས་དེ་ནས་དང་པོར་བྱམས་པ་བསྒོམ། དེ་ནས་སྙིང་རྗེ་བསྒོམ། དེ་ནས་བྱང་ཆུབ་སེམས་བསྒོམ་པ་དེ་འདྲའི་རྣམ་གཞག་གང་ཡང་མི་འདུག་ཟེར་བ་རེད། ད་འདི་དེ་ག་རེ་དངོས་གནས་བྱས་ན་སྔོན་ལ་དགོས་ཀྱི་ཡོད་རེད་ཟེར། ད་དངོས་བསྟན་ལ་མེད་རེད་མ་གཏོགས་ཤུགས་བསྟན་ལ་ཡོད་བསྡད་པ་རེད། དེ་རེད་དམ། བྱས་ཙང་དེ་ཡིན་དུས་གང་ལ། དེ་ལ་དེ་ཐུབ་པ་དགོངས་གསལ་སྐབས་ལ་དབུ་མ་ལུགས་ཀྱི་བསམ་གཏན་བསྒོམ་པའི་སྐབས་སུ་སྙིང་རྗེ་བསྒོམ། བྱམས་པ་བསྒོམ། སྙིང་རྗེ་བསྒོམ་ཞེས་པ་དེ་སྤྱོད་འཇུག་ནས་མི་འདུག་ཨང་བསམ་ན་དེ་སྐྱོན་གྱི་མ་རེད། དངོས་སུ་མེད་ན་ཡང་ཤུགས་ལ་ཡོད་རེད་ཟེར། དངོས་བསྟན་ལ་བསམ་བློ་བཏང་བ་རེད། དེའང་སློབ་དཔོན་གྱིས། དེའང་སློབ་དཔོན་གྱིས་ཏེ་ཞི་བ་ལྷས། དེ་ནས་དབུ་མ་ལུགས་ཀྱི་བསམ་གཏན་བསྒོམ་པའི་སྐབས་སུ་མགོ་ག་ནས་བཙུགས་ཡོད་རེད་ཟེར་ན་བྱང་ཆུབ་སེམས་བསྒོམ་པ་ནས་གསུངས་ཟེར་ན་མགོ་བྱང་ཆུབ་སེམས་བསྒོམ་པ་ནས་འགོ་བཙུགས་ནས་དབུ་མ་ལུགས་ཀྱི་བསམ་གཏན་སྒོམ་ལུགས་དེ་གསུངས་མོད། གསུངས་འདུག་ཟེར་བ་རེད། ཡིན་ན་ཡང་དེ་ནས་བྱམས་སྙིང་རྗེ་སྔོན་ལ་སྒོམ་ཡས་དེ་མེད་པ་མ་རེད། ཡོད་ན་ཡང་དངོས་སུ་མ་གསུངས་པ་རེད་ཟེར་བ་རེད། ད་ཡིན་ག་རེ་ཟེར་དགོས་ཀྱི་རེད་ཟེར་བ་རེད། བྱང་ཆུབ་སེམས་བསྒོམ་པར་བྱ་བ་ལ་ངེས་པར་དུ་བྱམས་སྙིང་རྗེ་བསྒོམ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་དེའི་སྔོན་དུ་སྟེ། ཡིན། བྱང་ཆུབ་སེམས་བསྒོམ་པ་དེའི་སྔོན་དུ་ཚད་མེད་བཞི་བསྒོམ་ན་ཟེར་ན། དེ་ནས་ད་ཚད་མེད་བཞི་དེ་དེ་རེད་བ། ག་ཚོད་རེད་དེ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། དེ་ནས་བཏང་སྙོམས་ཚད་མེད་ཟེར་བ་རེད། ག་རེ་ཟེར་ན་དམིགས་ཡུལ་ཚད་མེད་པ་གཅིག་ལ་དམིགས་ནས་བྱམས་པ་དང་སྙིང་རྗེ་དང་། དེ་ནས་དགའ་བ་དང་བཏང་སྙོམས་སྒོམ་འགྲོ་དུས་འབྲས་བུ་ཚད་མེད་པ་འབྱུང་བ་ཡིན་དུས་ཚད་མེད་ཟེར་མིང་བཏགས་ཡོད་རེད། དཔེར་ན་བྱམས་པ་སྒོམ་འགྲོ་དུས་གང་ལ་ཡང་དམིགས་ཡུལ་ཚད་མེད་པ་ལ་དེ་ནས་སྒོམ་གྱི་ཡོད་རེད། སྒོམ་པ་ལྟར་དུ་འབྲས་བུ་ཡང་ཚད་མེད་པ་ཐོབ་པ་ཡིན་ཙང་ཨ་ནི་བྱམས་པ་ཚད་མེད་ཟེར་བཏགས་པ་རེད། སྙིང་རྗེ་ཚད་མེད་དེ་ནས་དམིགས་ཡུལ་ཚད་མེད་པ་ལ་དམིགས་ནས་སྙིང་རྗེ་སྒོམ། སྒོམ་པ་ནང་བཞིན་འབྲས་བུ་ཚད་མེད་པ་ཐོབ་ཀྱི་ཡོད་པ་ཡིན་དུས་ཨ་ནི་སྙིང་རྗེ་ཚད་མེད་རེད། བཏང་སྙོམས་དགའ་བ་ཡང་དེ་འདྲ་རེད། ཨ་ནི་དམིགས་ཡུལ་ཚད་མེད་པ་ཅིག་ལ་དམིགས་ནས་དགའ་བ་སྒོམ་པ་བཞིན་དུ་འབྲས་བུ་ཚད་མེད་པ་འབྱུང་བ་ཡིན་དུས་དགའ་བ་ཚད་མེད། ཨ་ནི་བཏང་སྙོམས་དེ་འདྲ་རེད། དམིགས་ཡུལ་ཚད་མེད་པ་ཅིག་ལ་དམིགས་ནས་བཏང་སྙོམས་སྒོམ། འབྲས་བུ་ཚད་མེད་པ་བྱུང་བ་ཡིན་ཙང་དེ་ནི་བཏང་སྙོམས་ཚད་མེད་ཟེར་གྱི་རེད། དེ་ནས་བཏང་སྙོམས་ཚད་མེད་བཞི་སྒོམ་ན། བཏང་སྙོམས་ཚད་མེད་བཞི་སྒོམ་དགོས་ཀྱི་ཡོད་རེད་ཟེར་བ། དང་པོར་ཚད་མེད་བཞི་སྒོམ། དེ་ནས་བྱང་ཆུབ་སེམས་སྒོམ་སོང་ན། བྱང་ཆུབ་སེམས་ལམ་སང་སྐྱེ་ཡོང་གི་རེད་ཟེར་བ་རེད། ཡིན་ནའི་འདི་འོག་ལ་མ་ལ་ཚད་མེད་བཞི་དེ་བྱམས་སྙིང་རྗེ་གཉིས་ལ་བསྡུས་ནས་གསུངས་བཞག་འདུག་རྒྱས་ཤིང་རྒྱས་པ་བྱས་ན་ཚད་མེད་བཞི་སྒོམ་དགོས་རེད་དེ་བསྡུས་ན་བྱམས་སྙིང་རྗེ་ལ་བསྡུས་འགྲོ་གི་རེད་ཟེར་བ། བྱས་ཙང་ད། དེའང་སློབ་དཔོན་གྱིས་བྱང་ཆུབ་སེམས་སྒོམ་པ་ནས་གསུངས་མོད་ཀྱི་ཟེར་དུས་ག་ལ། ཀླུ་སྒྲུབ་ཀྱི། ཀླུ་སྒྲུབ་འཕགས་པ་ལྷ་ཞི་བ་ལྷ་ཚང་མའི་དགོངས་པ་ལ། བྱང་ཆུབ་སེམས་སྒོམ་པའི་སྔོན་དུ་ཚད་མེད་བཞི་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་དེ་བསྡུས་ནས་གསུངས་འགྲོ་དུས་གང་ལ་བྱང་ཆུབ་སེམས་སྒོམ་པ་ནས་འགོ་བཙུགས་པ་རེད། བྱས་ཙང་སློབ་དཔོན་གྱིས་ཟེར་དུས་དེ་ནས་ཞི་བ་ལྷས་སྤྱོད་འཇུག་གི་ནང་ཚུད། དེ་ནས་དབུ་མ་ལུགས་ཀྱི་བསམ་གཏན་སྒོམ་པའི་རྣམ་གཞག་བཤད་པའི་སྐབས་སུ་འགོ་འདྲ་པོ་དེ་བྱང་ཆུབ་སེམས་སྒོམ་པ་ནས་འགོ་བཙུགས་ནས་དབུ་མ་ལུགས་ཀྱི་བསམ་གཏན་སྒོམ་དགོས་རེད་གསུངས་མོད་ཀྱི་གསུངས་སུ་འདུག་སྟེ། ཡིན་ན་ཡང་སྔོན་ལ་བྱམས་སྙིང་རྗེ་སྒོམ་མི་དགོས་པ་འདྲ་བོ་དེ་འདྲའི་གང་མ་རེད། སྒོམ་དགོས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དེའི་སྔོན་དུ་སྟེ། བྱང་ཆུབ་སེམས་སྒོམ་པའི་སྔོན་དུ། སེམས་བྱམས་པ་ལ་སོགས་པ་ཚད་མེད་བཞི་སྒོམ་ཐུབ་པ་ཡིན་ན། བྱང་ཆུབ་སེམས་སྒོམ་པ་སླ་བའི་སྟེ། རང་གི་སེམས་ལ་བྱང་ཆུབ་སེམས་སྐྱེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་ཡོད་པ་ཡིན་དུས། དེ་ནས་ཚད་མེད་བཞིའི་སྒོམ་སྟངས་དེ་བརྗོད་པར་བྱའོ་ཟེར། ད་ཚད་མེད་བཞིའི་སྒོམ་སྟངས་བཤད་ཀྱི་ཡིན་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལས། སེམས་ཅན་རྣམས་ལ་བརྩེ་བ་ཅན། ཁྲེལ་དང་བྲལ་བའི་དགོངས་པ་ཅན། མི་འབྲལ་བའི་དགོངས་པ་ཅན། ཕན་བདེ་དགོངས་སྤྱོད་ལ་ཕྱག་འཚལ། དགོངས་པ་ཟེར་ན། དགོངས་པ་ཅན་དགོངས་པ་ཅན་ཟེར་ཏེ་བསམ་བློ་ལ་ཟེར་བ་རེད། བསམ་བློ། སངས་རྒྱས་ལ་སེམས་ཅན་ལ་ཕན་པའི་བསམ་བློ་གཅིག་དང་སེམས་ཅན་ལ་བདེ་བའི་བསམ་བློ་གཅིག་ཡོད་རེད་ཟེར་བ་རེད། དེ་ན་ལ་དེ་ནས་ཚད་མེད་བཞི་དེ་ཕན་པའི་བསམ་བློ་དང་བདེ་བའི་བསམ་བློ་ལ་བགོ་བཤའ་རྒྱབ་ཀྱི་འདུག་ད་དཔེར་ན་དེ་རེད་བ། ང་ཚོ་བྱམས་པ་ཚད་མེད་གཅིག་བྱས། སྙིང་རྗེ་ཚད་མེད། དགའ་བ་ཚད་མེད་གསུམ་པོ་དེ་སེམས་ཅན་ལ་བདེ་བའི་བསམ་བློ། དེ་ནས་གནས་སྐབས་བདེ་པོ་བྱུང་ན་བསམ་པའི་བསམ་བློ། དེ་ནས་བཏང་སྙོམས་དེ་མཐར་ཐུག་ཕན་པའི་བསམ་བློ་བྱས་པ་རེད། དེ་འདྲའི་གཉིས་ཡོད་བྱས་ཙང་ཕན་བདེ་ཆགས་སོང་། ད་ལྟ་སེམས་ཅན་རྣམས་ལ་བརྩེ་བ་ཅན། སེམས་ཅན་རྣམས་ལ་བརྩེ་བ་ཅན་ཏེ། སངས་རྒྱས་དེ་སེམས་ཅན་རྣམས་ལ་བརྩེ་བ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། ག་འདྲ་ཡོད་རེད་ཟེར་བ་ཡིན་ན། ཨ་ནི་རིམ་པ་བཞིན་དུ་བཤད་པ། ཁྲེལ་དང་བྲལ་བའི་དགོངས་པ་ཅན། ཁྲེལ་དང་ཟེར་ན། དེ་ནི་སེམས་ཅན་རྣམས་ལ། ད་དེ་བྱས་ཙང་དེ་ཡིན་དུས་གང་ལ། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་འདོད་པའི་དེ་ནི་བྱམས་པའི་དགོངས་པ་ཅན། བྱམས་པའི་བསམ་བློ་ཡོད་རེད། བྲལ་བའི་དགོངས་པ་ཅན་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་དགོངས་པ་ཅན་དེ་བསམ་བློ་ཡོད་རེད་ཟེར་བ་རེད། མི་འབྲལ་བ་མི་འབྲལ་བ་ཡིན་ཟེར་ན། དེ་ནི་སེམས་ཅན་ཐམས་ཅད་བདེ་བ་དང་། མི་འབྲལ་ཟེར་ན་བདེ་བ་དང་ཁ་ཁ་མ་ཆགས། བདེ་བ་མེད་པ་དང་། བདེ་བ་མེད་པ་དང་ཁ་ཁ་མ་ཆགས་ན་ཡག་པོ་འདུག་བསམ་པ་ལྟ་བུའི་དགོངས་པ་ཅན་དེ་བསམ་བློ་དེ་འདྲ་ཡོད་རེད་ཟེར་བ་རེད། ད་མི་འབྲལ་བ་ཟེར་ན་དེ་རེད། མི་འབྲལ་བ་ཟེར་ཡོང་དུས་གང་ལ་དེ་རེད། དེ་གཉིས་ཡོང་གི་འདུག་མི་འབྲལ་བ་ཟེར་ལ་གཉིས་ཡོང་གི་རེད། དེ་ག་ད་མདོར་ན་མི་འབྲལ་བ་ཟེར་ལབ་ན་འགྲིག་གི་རེད། མི་འབྲལ་བ་ཟེར་དུས་ད་མདོར་ན་ཁྲེལ་དང་བྲལ་བའི་དགོངས་པ་ཅན། མི་འབྲལ་བྲལ་བའི་དགོངས་པ་ཅན་ཟེར་ན། དང་པོ་ཁྲེལ་དེ་ཁྱོད་འདི་ཁྲེལ་དེ་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་འདོད་པའི་དགོངས་པ་ཅན་ཟེར་ན། དེ་ནི་བསམ་བློ། བྲལ་བའི་དགོངས་པ་ཅན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་དགོངས་པ་ཅན་གྱི་བསམ་བློ། དེ་ནི་མི་འབྲལ་བ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་ག་དུས་ཡིན་ན་ཡང་ཁ་ཁ་མ་ཆགས་ན་སྙམ་པའི་དགོངས་པ་ཅན་གྱི་བསམ་བློ་ཟེར་བ། ད་བསམ་བློ་གསུམ་ཕྱིན་པ་རེད། འདི་བསམ་བློ་གསུམ་གྱི་མིང་ལ་བདེ་བའི་དགོངས་པ་ཅན། བདེ་བའི་དགོངས་པ་ཅན་ཟེར་བ་རེད། བདེ་བའི་དགོངས་པ་ཅན་དང་བདེ་བའི་བསམ་བློ། གནས་སྐབས་བདེ་བའི་བསམ་བློ་ཁོང་ཚོ་ལ་ཡོད་རེད། ཁོང་ལ་ཡོད་རེད་ཟེར་བ་རེད། དེ་ནས་ད་དེ་ནས་ཕན་པའི་བསམ་བློ་དང་མཐར་ཐུག་ཕན་པའི་བསམ། མཐར་ཐུག་ཕན་པའི་བསམ་བློར་བརྗོད་རོགས། དེ་ནས་མཐར་ཐུག་སེམས་ཅན་ཐམས་ཅད་ཆགས་སྡང་གཉིས་དང་བྲལ་ན། དེ་ནས་ཡག་པོ་འདུག་བསམ་པ་དེ་བའི་དགོངས་པ་ཅན་གྱི་བསམ་བློ་ཅིག་ཡོད་རེད་ཟེར་བ། འདི་ལ་དེ་ནས་ཕན་པའི་དགོངས་པ་ཅན་ཟེར་བ་རེད། དེ་ལྟ་བུའི་ཕན་བདེ་ཟེར་ན། དེ་ནས་ཕན་བདེ་ལབ་ནའི་རེད། ཕན་བདེ་དགོངས་སྤྱོད། ཕན་བདེ་དགོངས་པ་ཅན་ལབ་ནའི་རེད། ཚད་མེད་བཞི་མཐར་ཕྱིན་པ་ལབ་ནའི་རེད། དེ་ལྟ་བུའི་ཚད་མེད་བཞི་མཐར་ཕྱིན་པ་ཕན་བདེ་དགོངས་སྤྱོད་དེ། ཚད་མེད་བཞི་གི་ཉམས་ལེན་མཐར་ཕྱིན་སོང་པའི་སངས་རྒྱས་ཤཱཀྱ་ཐུབ་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། མདོར་ན་ད་ནི་ག་སོ་རེད། སེམས་ཅན་རྣམས་ལ་བརྩེ་བ་ཅན་ཟེར་དུས་དང་པོ་གཅིག་བཤད། སེམས་ཅན་ལ་བརྩེ་བ་ཅན་ཏེ། སངས་རྒྱས་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ་རེད་ཟེར་བ་རེད། ཐུགས་བརྩེ་བ་ཆེན་པོ་ག་འདྲ་རེད་ཟེར་དུས་གནས་སྐབས་ལ་བསམ་བློ་བཏང་ན་ཡང་ཐུགས་བརྩེ་བ་ཆེན་པོ། མཐར་ཐུག་ལ་བསམ་བློ་བཏང་ན་ཡང་ཐུགས་བརྩེ་བ་ཆེན་པོ་རེད་ཟེར་བ་རེད། ཁོང་གི་གནས་སྐབས་སེམས་ཅན་དེ་ཚོ་ལ་ཐུགས་དགོངས་འདི་འདྲ་ཅིག་ཡོད་རེད། མཐར་ཐུག་སེམས་ཅན་ཐམས་ཅད་ལ་ཐུགས་དགོངས་འདི་འདྲ་ཅིག་ཡོད་རེད་ཟེར་བ་རེད། ད་གནས་སྐབས་ཐུགས་དགོངས་ག་འདྲ་ཡོད་རེད་ཟེར་དུས། འཕྲད་དང་འཕྲད་དང་འཕྲད་དགོངས་པ་ཅན་ཏེ། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་སྙམ་པའི་བྱམས་པའི་དགོངས་པ་ཅན། བྱམས་པའི་བསམ་བློ་ཡོད་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་དགོངས་པ་ཅན། སྡུག་བསྔལ་དང་བྲལ་ན་སྙམ་པའི་ལྟ་བུའི་སྙིང་རྗེའི་དགོངས་པ་ཅན་ནམ་སྙིང་རྗེའི་བསམ་བློ་ཡོད་རེད་ཟེར་བ་རེད། ཨ་ནི་སེམས་ཅན་ཐམས་ཅད་ད་ལྟ་བདེ་བ་དང་ལྡན་ནས་བསྡད་འདུག་དེ་ལྟ་བུའི་བདེ་བ་དང་མི་བྲལ་ཙང་ནམ་ཡང་ཁ་མ་བྲལ་ན་སྙམ་པ་ལྟ་བུའི་དེ་ནི་དགའ་བའི་དགོངས་པ་ཅན་དགའ་བའི་བསམ་བློ་ཡོད་རེད་ཟེར་བ་རེད། ད་འདི་ག་འདི་བསམ་བློ་གསུམ་པོ་དེ་སེམས་ཅན་ཐམས་ཅད་གནས་སྐབས་དེ་ནི་བདེ་བ་བྱུང་ན་སྙམ་པ་ལྟ་བུའི་དགོངས་པའམ་བདེ་བ་བྱུང་ན་སྙམ་པའི་ཨ་ནི་བསམ་བློ་ཅིག་རེད་ཟེར་བ་རེད། ད་དེའི་སྟེང་དུ་མཐར་ཐུག་ལ་སེམས་ཅན་ཐམས་ཅད་ཆགས་པའི་དཀའ་ངལ་དང་བྲལ། སྡང་བའི་དཀའ་ངལ་དང་བྲལ་ནས་ཆགས་སྡང་གི་དཀའ་ངལ་དང་བྲལ་ན་ཡག་པོ་འདུག་སེམས་པ་ལྟ་བུའི་ཨ་ནི་དགོངས་པ་ཅན་དེ་དགོངས་པ་ཡོད་རེད། དེ་ལ་ཕན་པའི་དགོངས་པ་ཟེར་གྱི་རེད་ཟེར་བ་རེད། ཕན་པའི་དགོངས་དེ་ལྟ་བུའི་ཕན་དགོངས་ཕན་བདེ་དགོངས་ཏེ། ཚད་མེད་བཞི་གི་ཉམས་ལེན་མཐར་ཕྱིན་པའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཞེས་གསུངས་པས་སྔ་མ་གསུམ་ཟེར། སྔ་མ་གསུམ་ཟེར་ན་ག་རེ། དེ་ནས་བྱམས་པ་སྙིང་རྗེ་དགའ་བ་གསུམ། སྔ་མ་གསུམ་སྟེ་ཚད་མེད་བཞིའི་ནང་ནས་དང་པོ་བྱམས་པ། དེ་ནས་བྱམས་པ། དེ་ནས་སྙིང་རྗེ། དེ་ནས་དགའ་བ་གསུམ་པོ་དེ། བདེ་བའི་དགོངས་པ། བདེ་བའི་དགོངས་པ་ཟེར་ན། གནས་སྐབས་བདེ་བ་བྱུང་ན་བསམ་པ་ལྟ་བུའི་ཨ་ནི་ཐུགས་དགོངས་རེད། གནས་སྐབས་བདེ་བ་བྱུང་ན་བསམ་པའི་བསམ་བློ་རེད་ཟེར། བདེ་བའི་དགོངས་པ་རེད། ཕྱི་མ་བཏང་སྙོམས་ནི་དེ་ནི་ཕན་བདེའི་དགོངས་པ་གཉིས་ཀྱི་ནང་ནས་ཕན་པའི་དགོངས་པ་རེད། མཐར་ཐུག་སེམས་ཅན་ཐམས་ཅད་ལ་ཕན་པའི་དགོངས་པའམ་ཕན་པའི་བསམ་བློ་རེད་ཟེར་བ་རེད། ད་དེ་དག་ཀྱང་དེ་ལྟ་བུའི་ཚད་མེད་བཞི་པོ་དེ་དག་ཀྱང་ཨ་ནི་རིམ་པ་བཞིན་དུ་བཤད་ན་ཟེར། ཡང་ན་དེ་དག་ཀྱང་ཕན་དགོངས་གཉིས་པོ་དེ་དག་ཀྱང་དེ་ལྟ་བུའི་ཕན་པ་དང་བདེ་བའི་དགོངས་པ་གཉིས་པོ་དེ་དག་ཀྱང་ཨ་ནི་རིམ་པ་བཞིན་དུ་བཤད་ན་ཟེར་བ་རེད། ད་དེ་བརྩེ་བ་དེ་ག་འདྲ་ཡིན་ན་རྟགས་རྒྱབ་ཤེས་འགྲིག་གི་རེད། དེ་དག་ཀྱང་སེམས་ཅན་རྣམས་ཀྱི་བདེ་བ་དང་འཕྲད་པར་འདོད་པའི་བྱམས་པ་རེད། སེམས་ཅན་ཐམས་ཅད་ག་དུས་ཡིན་ན་ཡང་བདེ་བ་དང་བདེ་བའི་རྒྱུ་དང་དེ་ནས་འཕྲད་ན་ཡག་པོ་འདུག་བསམ་པའི་བསམ་པ་ལྟ་བུའི་འཕྲད་པར་འདོད་པའི་བྱམས་པ། འཕྲད་པར་འདོད་པ་དེ་བྱམས་པ་རེད། དེ་ནས་སེམས་ཅན་ཐམས་ཅད་ག་དུས་ཡིན་ན་ཡང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་འདོད་པ་དེ་སྙིང་རྗེ་རེད། དེ་གཉིས་དང་མི་འབྲལ་བར་འདོད་པ་དེ་གཉིས། ད་དེ་ལ་གཉིས་གྲངས་ཀ་རྒྱག་དགོས་རེད་བ། དེ་གཉིས་ཟེར་དུས། དེ་རིགས་ག་སོགས་རེད། དེ་ནི་བདེ་བ་ཡོད་པ་དང་སྡུག་བསྔལ་མེད་པ། འདི་སོགས་དེ་གཉིས་དེ་བདེ་བ་ཡོད་པ་དང་མི་འབྲལ། སྡུག་བསྔལ་མེད་པ་དང་མི་འབྲལ་ཟེར་བ་རེད། ཁ་མི་འབྲལ་ཟེར་ན་ཁ་ཁ་མ་བྱ་བ། བདེ་བ་ཡོད་པ་དང་ཡང་ཁ་ཁ་མ་བྱ། སྡུག་བསྔལ་མེད་པ་ཡང་ཁ་ཁ་མ་བྱ། སྡུག་བསྔལ་མེད་པ་དང་ཁ་ཁ་བྱས་ན་སྡུག་བསྔལ་ཆགས་འགྲོ་གི་ཡོད་རེད། བདེ་བ་ཡོད་པ་དང་ཁ་ཁ་བྱས་ན་སྡུག་བསྔལ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་གཉིས་ཏེ། ཨ་ནི་བདེ་བ་ཡོད་པ་དང་སྡུག་བསྔལ་མེད་པ་དེ་གཉིས་དང་ནམ་ཡང་མི་འབྲལ། ནམ་ཡང་ཁ་མ་བྲལ་བར་འདོད་པ་དེ་དགའ་བ་རེད་ཟེར་བ་རེད། དེ་ནས་ད་ནི་འདི་རེད། ད་འདི་གསུམ་པོ་དེ་ཕན་དགོངས་ཁྱོད་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ཀྱི་གནས་སྐབས་བདེ་བའི་དགོངས་པ་རེད། བྱས་ཙང་གནས་སྐབས་བདེ་བའི་དགོངས་པ་ཅན་དེ་སངས་རྒྱས་རེད། དགོངས་པ་ཅན་དགོངས་པ་ཅན་ཟེར་དེ། དེ་ནས་ག་སོ་རེད། བསམ་བློ་ཡོད་མཁན་ཟེར་དགོས་ར། ཅན་དེ། ད་དེ་སེམས་ཅན་རྣམས་ལ་བརྩེ་བ་ཅན་ཟེར་ན། སངས་རྒྱས་དེ་སེམས་ཅན་རྣམས་ལ་བརྩེ་བ་ཡོད་མཁན་ཅིག་རེད་ཟེར་བ། བརྩེ་བ་ཡོད་མཁན་ཡིན་པ་ག་འདྲ་རེད་ཟེར་ན། འོ་ན་ཁོང་ལ་བདེ་བའི་བསམ་བློ་ཡོད་མཁན་ཅིག་ཡིན་དུས་བདེ་བའི་དགོངས་པ་ཅན། ཕན་པའི་བསམ་བློ་ཡོད་པ་དང་དེ་ནི་ཕན་པའི་དགོངས་པ་ཅན་ཟེར་བ་རེད། དེ་རེད་བ། དགོངས་པ་ཅན་ཟེར་ལབ་པའི་རྒྱུ་མཚན་དེ་བསམ་བློ་རང་མ་རེད་དེ། བསམ་བློ་ཡོད་མཁན་ལ་རེད། དཔེར་ན་བརྩེ་བ། སེམས་ཅན་རྣམས་ལ་བརྩེ་བ་ཅན་ཟེར་ན་སངས་རྒྱས་དེ་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་མཁན་ཅིག་རེད་ཟེར་བ་རེད། དེ་ནང་བཞིན་དེ་ག་འདྲ་རེད་ཟེར་ན་འཕྲད་དང་འཕྲད་པའི་དགོངས་པ་ཅན་ཟེར། དེ་ནས་སངས་རྒྱས་དེ་འཕྲད་པའི་དགོངས་པ་ཅན་རེད། སངས་རྒྱས་དེ་བྲལ་བར་འདོད་པའི་དགོངས་པ་ཅན་རེད་ཟེར། དེ་ཟེར་དུས་སངས་རྒྱས་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བསམ་བློ་ཡོད་མཁན་གྱི་གང་ཟག་ཅིག་རེད། སངས་རྒྱས་ཟེར་མཁན་གྱི་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་བསམ་པའི་བསམ་བློ་ཡོད་མཁན་གྱི་གང་ཟག་ཅིག་རེད་ཟེར། དེ་དགོངས་པ་ཅན་ཟེར་ནས་གང་ཟག་ལ་སྦྱར་དགོས་རེད། ད་འདིའི་ཁ་ཐུག་པར་བཤད་སོང་ར། དེ་ཉིད་དང་མི་འབྲལ་བར་བྱམས་པ་བྱས། ཨ་ནི་དགྲ་གཉེན་བྱས། ཆགས་སྡང་ལ་སོགས་པའི་འཇིག་རྟེན་ཆོས་བརྒྱད་ཐམས་ཅད་སྙོམས་པར་ཟེར་ན་འདྲ་འདྲ། དེ་ནས་སེམས་ཅན་ཐམས་ཅད་ལ་དགྲ་གཉེན་གྱི་མེད་པར་འདོད་པ། སེམས་ཅན་ཐམས་ཅད་ལ་ཆགས་སྡང་མེད་པར་འདོད་པ། དེ་ནས་ལ་སོགས་པའི་འཇིག་རྟེན་གྱི་ཆོས་བརྒྱད་ཐམས་ཅད། དེ་ནས་ སྙོམས་པ། འཇིག་རྟེན་ཆོས་བརྒྱད་ཐམས་ཅད། འཇིག་རྟེན་གྱི་ཆོས་བརྒྱད་ཐམས་ཅད་སྙོམས་པར་འདུས་པ་ཟེར་དུས་ད། དེ་ནི་འཇིག་རྟེན་གྱི་ཆོས་བརྒྱད། དེ་ནི་འདྲ་འདྲ་བྱས་ནས་མེད་པར་འདོད་པ། དེ་བཏང་སྙོམས་རེད་ཟེར། ད་བཏང་སྙོམས་ཚད་མེད་ཟེར་ག་འདྲ་ཅིག་སེམས་ཅན་ཐམས་ཅད་ལ་དམིགས་ནས་ཐམས་ཅད་ལ་དགྲ་གཉེན་མེད་ན་བསམ་པ་ལྟ་བུ། སེམས་ཅན་ཐམས་ཅད་ལ་དམིགས་ནས་ཁོང་ཚོ་ལ་ཀུན་སློང་ཆགས་ན་མེད་པ་བསམ་པ། ད་འདི་རེད། དང་པོ་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་ཕར་ཚུར་དགྲ་གཉེན་མ་ཆགས་ན་བསམ་པ་ལྟ་བུའི་བསམ་བློ། སེམས་ཅན་ཐམས་ཅད་ལ་དམིགས་ནས་ཁོང་ཚོའི་སེམས་ལ་ཕན་ཚུན་ཆགས་སྡང་མེད་ན་བསམ་པའི་དེ་ནི་བསམ་བློ། ལ་སོགས་པ་ནང་བཞིན། ཆོས་བརྒྱད་མགོ་སྙོམས་པར་འདོད་པ་ཟེར་ན་སེམས་ཅན་ཐམས་ཅད་ལ་ཆོས་བརྒྱད་ཀྱི་དེ་ནི་སྐྱོན་དེ་མེད་པར་འདོད་པའི་བསམ་བློ་དེ་ཐམས་ཅད་བཏང་སྙོམས་ཚད་མེད་རེད་ཟེར་བ་རེད། ད་འདི་བྱས་ཙང་འདི་རེད། བྱམས་སྙིང་རྗེ་ཀུན་སློང་བྱང་ཆུབ་སེམས་བསྒོམ་པའི་སྔོན་དུ་ཚད་མེད་བཞི་བསྒོམས་ན་ཚད་མེད་བཞི་པོ་དེ་འདི་འདྲ་ཞིག་ལ་ཟེར་གི་རེད་ཟེར་བ་རེད། ད་འདི་རེད། དེ་ནས་ད་དེ་འདྲའི་སྒོམ་དགོས་རེད། བྱས་ཙང་ཚད་མེད་བཞི་པོ་ཉམས་སུ་ལེན་ན་སྟེ། སྤྱིར་བཏང་ནི་ཚད་མེད་བཞི་པོ་ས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 ོར་ཉམས་སུ་ལེན་སྟངས་ཡོད་རེད་ཟེར་བ་རེད། དེ་ནས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་པོ་དེ་སོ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 ར་ཉམས་སུ་ལེན་སྟངས་ཅིག་ཡོད་རེད་ཟེར། ཡིན་ན་ཡང་ད་རེས་འདི་ལ་ཚད་མེད་བཞི་པོ་དེ་བྱམས་སྙིང་རྗེ་གཉིས་སུ་བསྡུས་ནས་ཉམས་སུ་བླང་གི་ཡོད་རེད་ཟེར། བྱས་ཙང་བྱམས་སྙིང་རྗེ་གཉིས་སུ་བསྡུས་ལ་ཉམས་སུ་བླངས་ཏེ། དེ་ནས་ཚད་མེད་བཞི་པོ་དེ་བྱམས་སྙིང་རྗེ་གཉིས་ཀྱི་ཁོངས་སུ་བསྡུས་ནས་ཨ་ནི་ཉམས་སུ་ལེན་གྱི་ཡོད་པ་ཡིན་ཙང་། ཨ་ནི་ཚད་མེད་བཞི་པོ་དེ་མ་བཤད། བྱམས་སྙིང་རྗེ་གཉིས་ཀྱི་སྒོ་ནས་ཨ་ནི་སྒོམ་སྟངས་བཤད་ཀྱི་ཡིན་ཟེར་བ་རེད། དེ་ནས་བཤད་པ་ནི། མདོ་སྡེ་རྒྱན་ལས། སྙིང་རྗེའི་ཆུ་བོ་བྱམས་པ་སྟེ། དེ་སྡུག་བསྔལ་ལས་ཡང་དག་འབྱུང་ཟེར་གྱི་འདུག་དེ་སྡུག་བསྔལ་ལས་ཡང་དག་འབྱུང་ཟེར་དེར་ཏོག་ཙམ་ཡིག་སྐྱོན་ཡོད་ས་རེད་གསུངས་འདུག་དེ་ཡིན་ནའི་བཟོས་མི་འདུག་འགྲེལ་བ་ཅིག་བརྒྱབ་བཞག་འདུག་བྱས་ཙང་ད་འདི་ལ་འགྲེལ་བ་སྣ་ཚོགས་ཡོང་གི་འདུག་ད་ཁ་སང་མ་ཅིག་བྱུང་སོང་། སྙིང་རྗེ་ཆུ་བོ་ཟེར། ད་སྙིང་རྗེ་ཟེར་མཁན་དེ་ཤིང་གི་རྩ་བ་འདྲ་བོ། ཤིང་གི་རྩ་བ་འདྲ་བོ་རེད། ཤིང་གི་རྩ་བ་དེ་ཡར་རྒྱས་དེ་སུས་བཏང་གི་ཡོད་རེད་ཟེར་ན་ཆུ་གིས་ཡར་རྒྱས་བཏང་གི་ཡོད་རེད། དེ་ནང་བཞིན་བྱམས་པ་དེ་ཆུ་ནང་བཞིན་རེད། སྙིང་རྗེ་དེ་རྩ་བ་ཤིང་གི་རྩ་བ་ནང་བཞིན་རེད། བྱམས་པ་དེ་ཆུ་ནང་བཞིན་རེད་ཟེར་བ་རེད། བྱས་ཙང་སྙིང་རྗེ་ཤིང་སྡོང་གི་རྩ་བ་དང་འདྲ་བ་དེ། གོང་ནས་གོང་དུ་ཡར་རྒྱས་གཏོང་བར་བྱ་བ་ལ་ཆུ་དང་འདྲ་བ་དེ་བྱམས་པ་རེད་ཟེར་བ་རེད། དེ་བྱས་ཙང་དེ་ཡིན་དུས་ག་ལ་སྙིང་རྗེ་ཡག་པོ་ཡོང་བར་བྱ་བ་ལ་དང་པོ་བྱམས་པ་ཡག་པོ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་བྱམས་པ་དང་པོར་སྒོམ་གྱི་ཡོད་རེད། དེ་ནས་སྙིང་རྗེ་སྒོམ་གྱི་ཡོད་རེད། ད་སྙིང་རྗེ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། དེ་སྡུག་བསྔལ་ལས་ཡང་དག་འབྱུང་སྟེ། ཕ་རོལ་པོ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་གཅིག་གི་སྟེང་དུ་ཨ་ནི་སྙིང་རྗེ་བཞག་དགོས་རེད་ཟེར། ཞེས་གསུངས་པ་ལྟར་རོ། ཞེས་གསུངས་པ་ལྟར་དེ་ནས་བྱམས་སྙིང་རྗེ་གཉིས་པོ་དེ་རྒྱུ་འབྲས་རེད་དེ་བ་རེད། རྒྱུ་འབྲས་ཡིན་དུས་ག་ལ་སྙིང་རྗེ་ཡོང་བར་བྱ་བ་ལ་དང་པོ་བྱམས་པ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་བྱས་ཙང་བྱམས་པ་དེ་ལ་ཐོག་མར་བྱམས་པ་བསྒོམ་པ་ལ་ཡང་ཟེར། དེ་ལ་དེའི་ནང་ནས་བྱམས་སྙིང་རྗེ་གཉིས་པོ་དེ་ལ་དེའི་ནང་ནས་ཐོག་མར་དང་དང་པོ་ཨ་ནི་བྱམས་པ་བསྒོམ་པ་ལ་ཡང་རྩ་བའི་ས་བཅད་གསུམ། གང་ལ་བསྒོམ་པའི་ཡུལ་ཟེར་ན་བྱམས་པ་བསྒོམ་ས། ཇི་ལྟར་བསྒོམ་པའི་ཚུལ་ཟེར་ན་བྱམས་པ་བསྒོམ་སྟངས། དེ་ལྟར་བསྒོམ་པའི་ཕན་ཡོན་ཟེར་ན་གོང་དུ་བཤད་པ་དེ་ལྟར་བྱམས་པ་བསྒོམ་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ནམ་ཕན་ཐོགས་བཤད་པ་གསུམ་ཡོད་པའི་ནང་ནས། ད་དང་པོ་གང་ལ་བསྒོམ་པའི་ཡུལ་བཤད་པ་ནི་ཟེར་བ་རེད། ད་བྱམས་པ་བསྒོམ་ས་སུ་ལ་བསྒོམ་དགོས་རེད། བྱམས་པ་བསྒོམ་ས་དེ་སེམས་ཅན་ཐམས་ཅད་ལ་བསྒོམ་དགོས་རེད་ཞེས་པའི་དོན་དག་འདྲ་བོ་དེ་རེད། བྱམས་པ་བསྒོམ་ས་འདྲ་བོ་དེ། ད་འདི་ནས་རྒྱས་བཤད་འདྲ་བོ་བྱེད་བྱས། སུ་ལ་བསྒོམ་དགོས་རེད་ཟེར་ན་སེམས་ཅན་བདེ་བ་དང་སྡུག་བསྔལ་གཉིས་ཀ་མེད་པའི་བཏང་སྙོམས་ཏེ། བདེ་སྡུག་གཉིས་ཀ་མེད་མཁན་གྱི་སེམས་ཅན་གཅིག་གི་སྟེང་དུ་དམིགས་ཡུལ་བྱས་ནས་བྱམས་པ་བསྒོམ་དགོས་རེད་ཟེར་བ་གཅིག་འདི་རེད། བདེ་བ་ཡང་མེད་མཁན་སྡུག་བསྔལ་ཡང་མེད་མཁན། དེ་ནི། ཚོར་བ་བཏང་སྙོམས་ལ་གནས་བསྡད་པ་ལྟ་བུའི་སེམས་ཅན་གཅིག་ལ་དམིགས་ནས་བྱམས་པ་བསྒོམ་དགོས་རེད་ཟེར་བ་རེད། དེའི་སྟེང་དུ་བདེ་བའི་རྒྱུ། དེ་ནས་བདེ་བའི་རྒྱུ། སྤྱིར་དམ་པའི་ཆོས་རེད། ལྷག་པར་དུ་བདེ་བ་མཐར་ཐུག་གི་རྒྱུ། དེ་ནི་ཐེག་པ་ཆེན་པོའི་ཆོས་རེད། དེ་ལྟ་བུའི་སྤྱིར་དམ་པའི་ཆོས་དང་ལྷག་པར་དུ་ཐེག་པ་ཆེན་པོའི་དམ་པའི་ཆོས་དང་མ་འཕྲད་པ་རྣམས་ལ་ཨ་ནི་སྙིང་རྗེ་སྒོམ་དགོས་རེད། བྱམས་པ་སྒོམ་དགོས་རེད་ཟེར། བྱམས་པ་སྒོམ་ས་རེད། ཨ་ནི་སྤྱིར་བདེ་བའི་རྒྱུ་དམ་ཆོས་དང་འཕྲད། ལྷག་པར་དུ་ བདེ་བའི་རྒྱུ་ཐེག་པ་ཆེན་པོའི་དམ་ཆོས་དང་འཕྲད་པ་ཡིན་ན་ཡང་ད་ལྟའི་སྐབས་སུ་སངས་རྒྱས་ཀྱི་བདེ་བ་མཐར་ཐུག་དེའང་མ་ཐོབ། བྱང་ཆུབ་སེམས་དཔའི་ཡོན་ཏན་ཏེ་བྱང་ཆུབ་སེམས་དཔའི་གི་དེ་ནས་བདེ་བ་ཆ་ཚང་དེའང་མ་ཐོབ། དེ་ལྟ་བུའི་དེ་ནས་སེམས་ཅན་རྣམས་ལ་དེ་ནས་བྱམས་པ་བསྒོམ་པ་ཡིན་ནོ་ཟེར། ད་དེ་སྙིང་དོན་ངོ་མ་ག་རེ། འོ་ས་རེ་དུས་ཚེ་དུས་སྤྱིར་བཏང་ནས་ད་བདེ་བ་སྤྱིར་བཏང་ནས་བྱམས་པ་སྒོམ་ས་དེ་སུ་ལ་སྒོམ་དགོས་རེད་ཟེར་དུས། བདེ་བ་མེད་མཁན་ཅིག་ལ་སྒོམ་དགོས་ཀྱི་ཡོད་རེད། བདེ་བ་མེད་མཁན་དེ་སུ་རེད་ཟེར་ན། སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་བདེ་བ་ཆ་ཚང་ཐོབ་ཡོད་མ་རེད། བྱས་ཙང་སེམས་ཅན་སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་བྱམས་པ་སྒོམ་པའི་དམིགས་ཡུལ་ཡིན་ཟེར་དགོས་རེད། ད་འདི་ཤེས་ན་མ་ཤེས་ན་དེ་རེད། དང་པོ་བྱམས་པ་སྒོམ་པའི་ཡུལ་དེ་སུ་རེད་ཟེར་དུས། བདེ་བ་མེད་མཁན་གྱི་སེམས་ཅན་ཅིག་ལ་སྒོམ་གྱི་ཡོད་རེད། བདེ་བ་མེད་མཁན་གྱི་སེམས་ཅན་དེ་སུ་རེད་ཟེར་དུས་བ་ལ། སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་བདེ་བ་ཆ་ཚང་མ་ཐོབ་པའི་སེམས་ཅན་རེད་འདུག་བ་རེད། དེ་ལྟ་བུའི་བདེ་བ་ཆ་ཚང་མ་ཐོབ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བྱམས་པ་སྒོམ་དགོས་རེད་ཟེར་བ་རེད། དེ་རེད་བ། ད་མདོར་ན་བདེ་བ་དང་བདེ་བའི་རྒྱུ། དེ་ནང་ནས་གཙོ་ཆེ་ཤོས་དེ་ད་བདེ་བ་ནང་ནས་ཐེག་པ་ཆེན་པོའི་ག་ཚོད་རེད། བདེ་བའི་རྒྱུ། ཐེག་པ་ཆེན་པོའི་ཆོས་དང་འཕྲད་དགོས་ཀྱི་ཡོད་ཟེར། ཉན་ཐོས་དགྲ་བཅོམ་པ་ལྟ་བུ་དེ་བདེ་བའི་རྒྱུ་དང་འཕྲད་པ་རེད་དེ། ཐེག་པ་ཆེན་པོའི་བདེ་བའི་རྒྱུ་དང་མ་འཕྲད་པ་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ད་དུང་ཡང་བདེ་བ་ཆ་ཚང་ཐོབ་ཡོད་མ་རེད། དེ་ནས་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུད་ལ་ཐེག་པ་ཆེན་པོའི་དེ་བདེ་བའི་རྒྱུ་ཐེག་པ་ཆེན་པོའི་ཆོས་འཕྲད་ཡོད་རེད་དེ། ད་ལྟ་སངས་མ་རྒྱས་པ་ཡིན་དུས་བདེ་བ་ཆ་ཚང་ཐོབ་ཡོད་མ་རེད། བྱས་ཙང་ད་ཡིན་དུས་གོ་ན་སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་ལ་བདེ་བ་ཆ་ཚང་ཐོབ་མེད་པ་ཡིན་དུས་སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་ཨ་ནི་བྱམས་པ་སྒོམ་པའི་དམིགས་ཡུལ་ཡིན་ཟེར་བ་རེད། ད་དེ་བྱམས་པ་སྒོམ་ས་དེ་རེད། ད་བྱམས་པ་སྒོམ་ས་དེ་སེམས་ཅན་ཐམས་ཅད་རེད། ད་གཉིས་པ་ཇི་ལྟར་སྒོམ་པའི་ཚུལ་ནི་ཟེར་ན་བྱམས་པ་སྒོམ་སྟངས་ག་འདྲ་རེད། ད་བྱམས་པ་སྒོམ་སྟངས་ག་རེ་ཟེར་ན། སེམས་ཅན་ཐམས་ཅད་གཉེན་དུ་ཤེས་ན་ཟེར་ན། དང་པོ་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་པར་ཤེས་ཐུབ་པ་ཡིན་ན། དེ་ནི་བྱམས་པ་སྒོམ་ལས་སླ་པོ་ཡོང་གི་རེད། བྱམས་པ་སྒོམ་པ་སླ་བས་སམ་དེ་བྱམས་པའི་སེམས་དེ་སྐྱེ་བདེ་པོ་ཞེ་པོ་ཡོད་རེད། བྱས་ཙང་དང་པོ་སེམས་ཅན་ཐམས་ཅད་རང་གི་གཉེན་དུ་ཤེས་ནས་གཉེན་ཡིན་པར་ཧ་གོ་ནས་བྱམས་པ་སྒོམ་པ་ཡིན་ན། བྱམས་པ་སྒོམ་པ་སླ་བས་ཏེ་བྱམས་པའི་སེམས་རང་གི་སེམས་ལ་སྐྱེ་ལས་སླ་པོ་ཞེ་པོ་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་མདོ་ལ་ལ་ནས་དེ་ནས་མར་སྒོམ་པར་བཤད། མདོ་ལ་ལ་ནས་དེ་ནས་སེམས་ཅན་ཐམས་ཅད་རང་གི་མར་སྒོམ་དགོས་པར་བཤད། མར་སྒོམ་དགོས་པར་གསུངས་འདུག་ཟེར་བ་རེད། ཡང་རྒྱུད་རྡོ་རྗེ་རྩེ་མོ་ལ་སོགས་པའི་རྒྱུད་འགའ་ལས་རྒྱུད་ཁ་ཤས་ནང་དུ་སེམས་ཅན་ཐམས་ཅད་བུར་རང་གི་བུར་སྒོམ་དགོས་པར་བཤད་མོད་གསུངས་འདུག་གསུངས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྒྱུ་མཚན་ག་རེ། མདོ་ཁ་ཤས་ནང་དུ་སེམས་ཅན་ཐམས་ཅད་རང་གི་མར་སྒོམ་དགོས་གསུངས་པ་རེད། རྒྱུད་རྡོ་རྗེ་རྩེ་མོ་ལ་སོགས་པ་རྣམས་ཀྱི་ནང་དུ་སེམས་ཅན་ཐམས་ཅད་རང་གི་བུར་སྒོམ་དགོས་གསུངས་འདུག་འདི་རྒྱུ་མཚན་ག་རེ་ཟེར་ན། བྱམས་པ་སྒོམ་པར་བྱ་བ་ལ་ཆ་རྐྱེན་ཡག་ཤོས་འདྲ་བོ་དེ་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་པར་ཧ་གོ་སོང་ན། ཨ་ནི་བྱམས་པ་སྒོམ་ལས་སླ་བོ་ཆགས་འགྲོ་གི་རེད་ཟེར། དེའི་རྒྱུ་མཚན་རེད་ཟེར། ཡིན་དུས་ཕ་དང་སྤུན་ལ་སོགས་པ་མདོར་ན་སེམས་ཅན་ཐམས་ཅད་རང་གི་ཕ་དང་སྤུན་ཟླ་ལ་སོགས་མ་གྱུར་པའི་སེམས་ཅན་སུ་གང་མེད་པས། བྱས་ཙང་སེམས་ཅན་ཐམས་ཅད་ལ་ཨ་ནི་བྱམས་པ་སྒོམ་དགོས་ཀྱི་ཡོད། བྱམས་པ་སྒོམ་སྟངས་འདྲ་བོ་དེ་དེ་འདྲ་རེད་ཟེར་བ་རེད། གང་ལ་སེམས་ཉེ་ཞིང་གཅགས་པ། རང་གང་ལ་ཟེར། དེ་ནས་སེམས་ཅན་གང་ལ་རང་གི་སེམས་དེ་ཉེ་བོ། མདོར་ན་དེ་རང་གང་ལ་སེམས་ཉེ་ཞིང་གཅགས་པ་སྟེ། སེམས་ཅན་སུ་ལ་རང་གི་སེམས་དེ་བློ་ཉེ་བོ་བྱས་པ། སེམས་ཅན་སུ་ལ་རང་གི་སེམས་དེ་དེ་ནས་བློ་འགྲོ་བ། སེམས་ཅན་སུ་རང་གི་ལ་ཡིད་ལ་དེ་ནས་འགྲོ་བོ་དེ་འདྲ་ཡོད་པའི་སེམས་ཅན་གཅིག་དམིགས་ཡུལ་དུ་བྱས་ནས་ཨ་ནི་བྱམས་པ་སྒོམ་དགོས་རེད་ཟེར་བ་རེད། མདོར་ན་རང་འདི་རེད། ཕ་དང་སྤུན་ཟླ་ལ་སོགས་མ་གྱུར་པ་མེད་པས་ཟེར། མདོར་བསྡུ་ན་སེམས་ཅན་ཐམས་ཅད་རང་གི་ཕ་དང་རང་གི་སྤུན་ཟླ་དང་རང་གི་མ་ལ་སོགས་པ་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་པ་རེད། མེད་པ་ཡིན་དུས་ཚང་མ་གི་བཀའ་དྲིན་འཇལ་དགོས་ཀྱི་ཡོད་རེད། མཇལ་དགོས་དུས་ཚང་མའི་སྟེང་དུ་བྱམས་པ་སྒོམ་དགོས་རེད། སྒོམ་དུས་སྒོམ་སྟངས་ག་འདྲ་རེད་ཟེར་ན། རང་གང་སེམས་ལ་ངེས་ཤིང་གཅགས་པ་སྟེ། སེམས་ཅན་སུ། ཕ་རོལ་པོའི་སེམས་ཅན་སུ་ཡིན་སུ་རང་གི་ཡིད་ལ་འོང་བ། རང་གི་ཡིད་ལ་སྙིང་ཉེ་བ། སེམས་ཉེ་བ། བློ་ཉེ་བ། དེ་འདྲ་ཅིག་གི་སེམས་ཅན་དམིགས་ནས། དེ་ནས་དེ་འདྲ་ཅིག་དམིགས་ནས་ཨ་ནི་རང་གི་ཡིད་ལ་འགྲོ་བོ། རང་གི་བློ་ཉེ་བོ་བྱེད་ས་དེར་སེམས་ཅན་ཐམས་ཅད་ཡིན་པར་བསྒོམ། ཡིན་པར་བསྒོམ། ཡིན་པར་བསམ་ནས་ཨ་ནི་བྱམས་པ་སྒོམ་དགོས་རེད་ཟེར་བ་རེད། དཔེར་ན་འདི་རེད་བ། འདི་རེད། ཕ་དེ་རང་ལ་བློ་ཉེ་བོ། ཕ་དེ་རང་གི་སེམས་ལ་འགྲོ་བོ་ཡོད་པ་ཡིན་ན། དེ་ནི་སེམས་ཅན་ཐམས་ཅད་རང་གི་ཕ་ཡིན་པར་བསམ་ནས་བྱམས་པ་བསྒོམ་ན་བྱམས་པ་ལས་སླ་པོ་ཡོད་རེད་ཟེར། དོན་དག་འདི་རེད། འདི་རེད་བ། སེམས་ཅན་དོན་དག་འདི་རེད། སེམས་ཅན་གང་རང་གང་སེམས་ལ་ཉེ་ཞིང་གཅགས་པ་དེར་ཟེར་དུས། འདི་ག་རེ་ཟེར་བ་ཟེར་ན། དེ་ནི་རང་རང་ལ་སུ་ཡིད་དུ་འོང་བ། རང་ལ་རང་གི་སུ་དང་དེ་འདྲ་བློ་ཉེ་བ། དེ་འདྲ་འགྲོ་ས་ཅིག་ཁྱེར་ཡོང་ནས་ཨ་ནི་སེམས་ཅན་ཐམས་ཅད་དེ་ཡིན་བསམ་དགོས་རེད་ཟེར་བ་རེད། དཔེར་ན་རང་གི་རང་དཔེར་ན་ཕ་དེ་རང་ལ་བློ་འགྲོ་བོ། ཕ་དེ་རང་དང་བློ་ཉེ་བོ། དེ་འདྲ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ཕ་ཡིན་པར་བསམ་དགོས་རེད་ཟེར། འདི་ལ་རང་འདིར་ཚིག་འགྲོ་སྟངས་འདྲ་བོ་དེ་རང་རང་གང་སེམས་ལ་ཉེ་ཞིང་གཅགས་པ་ཟེར་དུས། རང་གང་སེམས་ལ་ཉེ་ཞིང་གཅགས་པ་ཟེར་དུས། དེ་ནས་དེ་རུ་བ་ག་སུ་རེད། གང་ལ། མདོར་ན་ཚིག་ངོ་མ་བྱས་ན་གང་དང་པོར་བྱས། རང་གཉིས་པར་བྱས། དེ་ནས་དེ་རུ་བ་དེ་རེད། རང་དེ་གང་དང་པོར་བྱས། དེ་ནས་ལ་གཉིས་པར་བྱས། དེ་ནས་རང་གསུམ་པར་བྱས། སེམས་བཞི་པར་བྱས། ཉེ་ཞིང་གཅགས་པ་ཟེར་འགྲོ་ན་ཡག་པོ་འདུག་བྱས་ཙང་ད། ཕ་རོལ་པོ་སེམས་ཅན་གང་ལ་རང་གི་སེམས་དེ་ཉེ་ཞིང་ཟེར་ན་བློ་ཉེ་བོ། གཅགས་པ་ཟེར་ན་བློ་ལ་འགྲོ་བོ། དེ་འདྲ་ཡོད་མཁན་གྱི་དེར་སེམས་ཅན་གཅིག་པུ་དེར། ཨ་ནི་སེམས་ཅན་ཐམས་ཅད་དེ་དང་དེ་ཡིན་པར་བསམ་ནས་བྱམས་པ་སྒོམ་དགོས་རེད་ཟེར་བ་འདུག་འགྲོ་ན་ཏག་ཏག་རེད་འདུག་ཤེས་འདི་དཀའ་ལས་ཁག་པོ་འདུག་གང་ལ་རང་སེམས་ཉེ་ཞིང་གཅགས་པ་ཟེར་ན། དེ་ནི་ཕ་རོལ་པོའི་སེམས་ཅན་གང་ལ་རང་གི་སེམས་དེ་ཉེ་པོ། རང་གི་སེམས་དེ་ཁོ་ལ་འགྲོ་བོ། ཡོད་མཁན་གྱི་སེམས་ཅན་དེར། དེ་ནི་སེམས་ཅན་ཐམས་ཅད་བསམ་ནས་དེ་ནི་ག་སོ་རེད། བྱམས་པ་སྒོམ་དགོས་རེད་ཟེར་བ་རེད། དཔེར་ན། ཕ་ལྟ་བུའི་སེམས་ཅན་གང་ལ་རང་གི་སེམས་དེ་བློ་ཉེ་བོ་ཡོད་པ། ཕ་དེ་རང་ལ་བློ་འགྲོ་བོ་ཡོད་པ་དེ་འདྲ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཕ་རུ་བསམ་ནས་བྱམས་པ་སྒོམ་ན་བྱམས་པ་སྒོམ་ལས་སླ་བོ་ཡོད་རེད་གསུངས་འདུག་འགྲོ་རེད། བྱས་ཙང་གང་ལ་རང་སེམས། གང་ལ་རང་སེམས་ཉེ་ཞིང་གཅགས་པ་ཟེར། ད་གང་ལ་ཟེར་ན་ཕ་ལྟ་བུ་གང་ལ་རང་གི་སེམས་དེ་ཉེ་ཞིང་ཟེར་བློ་ཉེ་པོ། གཅགས་པ་ཟེར་ཡིད་ལ་འགྲོ་བོ་ཡོད་མཁན་གཅིག་ཡིན་དུས། དེ་ནི་སེམས་ཅན་ཐམས་ཅད་ཕ་རུ་བསམ་དགོས་རེད་ཟེར་བ་དོན་དག་འདི་རེད། འདུག་འགྲོ་དགོས་འདུག་དེ་མ་བྱས་ན་དེ་རྙོག་དྲ་ཚ་པོ་ཡོང་ས་འདི། བྱས་ཙང་། ད་དེ་ཡིན་དུས་ག་ན་ད་འདི་སྤྱི་བཏང་ནས་ད་དེ་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་པར་ཤེས་དགོས་གལ་ཡོད་མ་རེད། ཕ་དང་སྤུན་ཟླ་ལ་སོགས་པ་མ་གྱུར་པ་མེད་པས་ཟེར་ན་སེམས་ཅན་ཐམས་ཅད་བྱམས་པ་སྒོམ་ས་ཡིན་པས་ཁྱབ་པ་རེད། སྒོམ་སྟངས་འགོ་བཙུགས་དུས་འགོ་བཙུགས་སྟངས་འདྲ་པོ་དེ་ག་འདྲ་ཅིག་འགོ་བཙུགས་རེད་ཟེར་ན། དེ་ནི་གང་ལ་ཟེར་ན་ཕ་རོལ་པོ་གང་ལ་རང་གི་སེམས་དེ་ཉེ་བོ་ཡོད་པ། གཅགས་པ་དེ་རང་གི་སེམས་ལ་འགྲོ་བོ་ཡོད་པ། དེ་ལྟ་བུ་གཅིག་གཅིག་པུ་དེར། དེ་འདྲ་གཅིག་གཅིག་པུ་དེར། ཨ་ནི་སེམས་ཅན་ཐམས་ཅད་དེ་དང་དེ་ཡིན་པར་བསྒོམས་ཏེ་བསམ་ནས་ཨ་ནི་བྱམས་པ་སྒོམ་དགོས་རེད་ཟེར་གྱི་རེད། ད་ཡིན་དུས་དེ་ནི་ཕ་དེ་ལ་རང་གི་སེམས་དེ་བློ་ཉེ་བོ་ཡོད་པ། རང་གི་སེམས་ལ་འགྲོ་བོ་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཕ་ཡིན་པར་བསམ་ནས་བྱམས་པ་བསྒོམས་ན་དེ་ནི་བྱམས་པ་སྐྱེ་ལས་སླ་པོ་ཡོད་རེད་ཟེར་བ་རེད། ཡང་དེ་ནི་ཕ་རོལ་པོ་མ་ལྟ་བུ་དེ་ལ་རང་གི་སེམས་དེ་སྙིང་ཉེ་བོ། བློ་ལ་འགྲོ་བོ་ཡོད་པ་ཡིན་ན་ སེམས་ཅན་ཐམས་ཅད་མ་རུ་བསམ་ནས་བྱམས་པ་སྒོམ་ན་ཡང་འགྲིག་གི་རེད། བྱམས་པ་སྒོམ་ལས་སླ་པོ་ཡོང་གི་རེད། ཡང་ན་ཕ་རོལ་པོ་བུ་ལྟ་བུ་གང་ལ་རང་གི་སེམས་དེ་སྙིང་ཉེ་བ། དེ་ནས་སེམས་ཉེ་བ། ཡིད་དུ་འོང་བ། བློ་ལ་འགྲོ་བ་དེ་འདྲ་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་བུ་ཡིན་པར་བསམ་ནས་བྱམས་པ་སྒོམ་ན་བྱམས་པ་སྒོམ་ལས་སླ་པོ་ཡོད་རེད་ཟེར་བ་རེད། བྱས་ཙང་འདི་འདྲའི་བྱས་ནས་དེ་ནས་བྱམས་པ་སྦྱང་ཟེར་བ་རེད། དེའང་སེམས་ཅན་ཐམས་ཅད་ད་བྱམས་པ་སྒོམ་སྟངས་དེའང་བྱམས་པ་སྒོམ་པའི་སྐབས་སུ་སེམས་ཀྱི་འཛིན་སྟངས་གཉིས་ཡོད་རེད། འཛིན་སྟངས་ཟེར་ན་བསམ་བློ་གཏོང་སྟངས་འདྲ་པོ་དེ་གཉིས་ཡོད་རེད། གཉིས་ཀར་འགྲོ་དགོས་མ་གཏོགས་བསམ་བློ་གཏོང་སྟངས་གཅིག་གིས་ཕན་གྱི་མ་རེད་ཟེར་བ་རེད། དེ་ཡང་བྱམས་པ་སྒོམ་པའི་སྐབས་སུ་བསམ་བློ་གཏོང་སྟངས་དེའང་འཛིན་སྟངས་གཉིས་ཀར་དགོས་རེད་ཟེར་བ་རེད། བདེ་བ་དང་ལྡན་པ་རྐྱང་པས་མི་ཕན་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པ་ལྟ་བུའི་རྐྱང་པ་སྒོམ་བཞག་པས་མི་ཕན་ཟེར་ན་བྱམས་པ་ཆ་ཚང་བ་སྒོམ་པ་ཅིག་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་བྱམས་པ་སྒོམ་དུས་སྒང་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པའི་བསམ་བློ་དགོས་རེད་མ་གཏོགས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདེ་བ་དང་ལྡན་ན་སྙམ་པ་ལྟ་བུའི་བསམ་བློ་རྐྱང་པ་འཁོར་བསྡད་པ་དེ་ཡིས་མི་ཕན་ཟེར་ན། ཨ་ནི་བྱམས་པ་ཆ་ཚང་སྒོམ་པ་འདྲ་བ་ཆགས་ཀྱི་མ་རེད། བྱམས་པ་ཆ་ཚང་སྒོམ་པ་ལ་ཕན་ཐོགས་ཀྱི་མ་རེད་ཟེར་བ། འོ་ན་ག་འདྲ་རེད་ཟེར་ན། ཨ་ནི་འཛིན་སྟངས་འདི་དགོས་རེད་ཟེར། སེམས་ཅན་ཐམས་ཅད་དེ་ནས་བདེ་བ་དང་བདེ་བའི་རྒྱུ། དེ་རེད། བདེ་བ་དང་བདེ་བའི་རྒྱུ་གཉིས་ཀ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་གཉིས་ཀ་ཡོད་པར་གྱུར་ཅིག། ཅེས་པ་ལྟ་བུ་གི་བསམ་བློ་ཐོག་ནས། རྐང་གི་ཁོང་རུས་པའི་གཏིང་ནས་ཏེ་སེམས་གཏིང་ནས་ཞེས་པའི་དོན་དག་རེད། རྐང་གི་ཁོང་རུས་པའི་གཏིང་ཟེར་ན་སེམས་གཏིང་ནས། བཅོས་མ་མ་ཡིན་པའི་སེམས་གཏིང་ནས་དེ་འདྲའི་སྒོམ་དགོས་རེད། བཅོས་མ་མ་ཡིན་པའི་སེམས་གཏིང་ནས་སེམས་ཅན་ཐམས་ཅད་བདེ་བ་ཡོད་ན། སེམས་ཅན་ཐམས་ཅད་བདེ་བའི་རྒྱུ་ཡོད་ན་བསམ་པ་དེ་འདྲའི་དགོས་ཀྱི་རེད་ཟེར་བ་མ་གཏོགས་པའི། ཁ་ནས་ལབ་པ་ཙམ་གྱིས་ཕན་གྱི་མ་རེད་ཟེར། ད་སྤྱིར་བཏང་ནི་ཁ་ནས་ལབ་རྐྱང་རྐྱང་བསྡད་པ་ཡིན་ན། རྗེས་མ་རྗེས་མར་སེམས་ལ་སྐྱེ་བ་ལ་ཕན་ཐོགས་ཐོགས་ཀྱི་ཡོད་རེད་དེ། ངོ་མ་དང་པོ་འདི་འདྲའི་ངོ་མ་འདྲ་པོ་ཆགས་ཀྱི་མ་རེད་ཟེར་བ་རེད། དེ་ཁྱད་པར་ད་ཡོད་ས་རེད། ཁ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་རྐྱང་རྐྱང་འདོན་བསྡད་པ་ཡིན་ན་ཡང་རྗེས་མ་བྱམས་པ་ཚད་མེད་རྒྱུད་ལ་སྐྱེ་བ་ལ་ཕན་ཐོགས་ཡོད་རེད་དེ། དེ་ནས་དང་པོ་ནས། བྱམས་པ་ཚད་མེད་ཟེར་བའི་དོན་དག་འདི་གཅིག་པུ་མ་རེད་ཟེར་བ། བྱམས་པ་ཚད་མེད་ཟེར་ན་སེམས་གཏིང་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན། བདེ་བའི་རྒྱུ་དང་ལྡན་ན་བསམ་པའི་བསམ་བློ་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་དེ་རེད། ད་འཛིན་སྟངས་གཉིས་ཡོང་གི་རེད། འདི་ལ་འཛིན་སྟངས་གཉིས་འདྲ་ཡོང་གི་ཡོད་རེད། དཔེར་ན་འདི་རེད་བ། ད་ལྟ་དེ་འཛིན་སྟངས་གཉིས་ཡོད་རེད། བདེ་བ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པ་ལྟ་བུའི་འཛིན་སྟངས་གཅིག། བདེ་བའི་རྒྱུ་དང་ལྡན་ན་སྙམ་པའི་འཛིན་སྟངས་གཅིག་ཡོད་རེད་ཟེར་བ་རེད། དཔེར་ན་འདི་འདྲའི་དུ་ངན་སོང་གསུམ་གྱི་སེམས་ཅན་ལྟ་བུ་ད། དེ་ནས་བདེ་བ་རྩ་ནས་མེད་པ་ཡིན་ཙང་ཁོ་ཚོ་ལ་དམིགས་ནས་བདེ་བ་དང་ལྡན་པར་གྱུར་ཅིག་ཟེར་བ་ལྟ་བུའི་འཛིན་སྟངས། མཐོ་རིས་ཀྱི་མི་དང་ལྷ་དེ་ཚོ་ངན་སོང་གི་རྒྱུ་སྡིག་པ་རྐྱང་རྐྱང་བསགས་པ་མ་གཏོགས་དགེ་བ་རྩ་ནས་སྒྲུབ་ཀྱི་མེད་པ་ཡིན་ཙང་། མཐོ་རིས་ཀྱི་སེམས་ཅན་ལ་དམིགས་ནས་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་དུ་བསམ་བློ་གཏོང་ན་ཡང་འགྲིག་གི་རེད་གསུངས་འདུག་བ། དེ་མ་ཡིན་ན་འདི་འདྲ་རང་རེད་དོ། ཁྱབ་གསལ་དེ་འདྲ་བྱེད་མ་ཐུབ་པས་ན་ཆ་ཚང་གོ་དེ་འདྲའི་ལམ་ནས་འགྲིག་གི་ཡོད་རེད་ཟེར་བ་རེད། དེ་རེད་ད། དེ་ལ་བདེ་བ་ནི་ད། དེ་ལ་ཟེར་དགོས་རྒྱུ་མཚན་འདྲ་བོ་དེ། བདེ་བ་དང་བདེ་བའི་རྒྱུ་གཉིས་ཀྱི་ནང་ནས། དང་པོ་བདེ་བ་ཟེར་ན་ག་འདྲ་ཅིག་རེད། བདེ་བའི་རྒྱུ་ཟེར་ན་ག་འདྲ་ཅིག་རེད་ཟེར་ན། བདེ་བ་འདི་རེད་ཟེར། བདེ་བ་ཟེར་ན། ལུས་དང་སེམས་ཆོས་དང་མཐུན་པའི་སྐྱིད་པ་ཐོབ་པའོ་ཟེར་ན། དེ་ནས་ལུས་ལ་ཡང་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ་གཉིས་ཀ་ལ་སྦྱར་ནས། ལུས་ལ་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ། སེམས་ལ་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ་ཟེར་གྱི་རེད། ཨ་ནི་བདེ་བ་ཟེར་ན། དེ་ནི་ཆོས་དང་མཐུན་པའི་ཉམས་ལེན་གྱི་ཐོག་ནས། ཆོས་དང་མཐུན་པའི་ཉམས་ལེན་གྱི་ཐོག་ནས་ལུས་སྐྱིད་པོ། ཆོས་དང་མཐུན་པའི་ཉམས་ལེན་གྱི་ཐོག་ནས་སེམས་སྐྱིད་པོ། དེ་འདྲ་ཅིག་བྱུང་ན་བསམ་པ་རེད་ཟེར་བ་རེད། ད་ལྟ་བདེ་བ་ཡོད་རྒྱུ་དེའང་ད་བདེ་བ་ཡོད་རྒྱུ་དེའང་། དེ་ནི་སྡིག་པ་བསགས་ནས་བྱུང་བའི་བདེ་བ་དེ་འདྲ་གང་ཡང་མ་ཡིན་པ། དེ་ནི་ཆོས་དང་མཐུན་པའི་ཉམས་ལེན་བྱེད་པ། དམ་པའི་ཆོས་དང་མཐུན་པའི་ཉམས་ལེན་བྱེད་པ་ལ། ད་བདེ་བ་ཚད་ནི་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ་བདེ་བ་མཚན་ལྡན་ཟེར་བ་རེད། ལུས་དང་སེམས་ཀྱི་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ། ལུས་ལ་ བདེ་བ་མཚན་ལྡན་ཐོབ་པ། སེམས་ལ་བདེ་བ་མཚན་ལྡན་ཐོབ་པ་རེད། ག་རེ་ཟེར་ན་ལུས་ལ་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ་སྟེ། ལུས་ལ་བདེ་བ་མཚན་ལྡན། སེམས་ལ་ཆོས་དང་མཐུན་པའི་སྐྱིད་པ་ཐོབ་པ་སྟེ་སེམས་ལ་བདེ་བ་མཚན་ལྡན། དེ་འདྲ་ཐོབ་དགོས་བསམ་པ་ལྟ་བུ་བསམ་བློ་ཡོད་པའི་སྐབས་ཀྱི་བདེ་བ་འགྲེལ་པ་བརྒྱབ་ན་འདུག་སེ་རྒྱག་པ་རེད། ད་བདེ་བའི་རྒྱུ་ག་རེ། བདེ་བའི་རྒྱུ་དེ། དེ་ནི་བདེ་བའི་རྒྱུ་ནི་ད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར། བདེ་བའི་རྒྱུ་ག་རེ་ཟེར་ན། དེ་ནས་སེམས་ཅན་རྣམས་སྤྱིར་བདེ་བའི་རྒྱུ་དམ་པའི་ཆོས་དང་འཕྲད་པ། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དང་འཕྲད་པར་འདོད་པ་དེ་བདེ་བའི་རྒྱུ་དང་འཕྲད་པར་འདོད་པ་ཞེས་པའི་དོན་དག་རེད་ཟེར་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས། དེ་ནི་ག་རེ་ཟེར་ན་དམིགས་ཡུལ་འདྲ་བོ་དེ་སེམས་ཅན་ཐམས་ཅད་ལ་བདེ་བ་ལྡན་ན་བསམ་དགོས་རེད། བདེ་བ་ལྡན་པར་བྱ་བ་ལ་ཐེག་པ་ཆེན་པོའི་ཆོས་དང་མ་འཕྲད་ན་བདེ་བ་ཆ་ཚང་ལྡན་ཐུབ་ཀྱི་ཡོད་མ་རེད། དེ་ལ་ཟེར་གྱི་འདུག་བ། དེ་ནི་བདེ་བའི་རྒྱུ་ཟེར་ན་སེམས་ཅན་རྣམས་སྤྱིར་བདེ་བའི་རྒྱུ་དམ་པའི་ཆོས་དང་འཕྲད་པ། ལྷག་པར་དུ་ཐེག་པ་ཆེན་པོའི་དམ་པའི་ཆོས་དང་འཕྲད་པར་འདོད་པ་དེ། དེ་ནི་བདེ་བའི་རྒྱུ་དང་འཕྲད་པར་འདོད་པ། བདེ་བའི་རྒྱུ་དང་ལྡན་ན་བསམ་པའི་ཨ་ནི་བདེ་བའི་རྒྱུ་དེ་རེད་ཟེར་བ་རེད། དེ་ནི་བདེ་བའི་རྒྱུ་སྤྱིར་དམ་པའི་ཆོས། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཐོབ་ན་ཁེ་ཕན་ག་རེ་ཡོད་རེད་ཟེར་ན་ཁེ་ཕན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་ཆོས་སྤྱོད་པ་ལས་ཏེ། དང་པོར་སྤྱིར་དམ་པའི་ཆོས། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དང་འཕྲད་སོང་ན་ཉམས་ལེན་བྱེད་ཀྱི་རེད། ཉམས་ལེན་བྱེད་པ་ལ་བརྟེན་ནས་འབྲས་བུ་གཏན་གྱི་བདེ་བ་སྟེ། མཐར་ཐུག་གི་བདེ་བ། སངས་རྒྱས་བཅོམ་ལྡན་འདས་བདེ་བ། དེ་ནས་ཕུན་སུམ་ཚོགས་པ་ཟད་མཐའ་མེད་པ་དེ་འབྱུང་བ་དང་ཐོབ་པའི་ཕྱིར་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་ལྟར་ཡང་ཡང་འདྲིས་པས། དེ་ལྟར་ཡང་ཡང་འདྲིས་པས་ཏེ། དེ་ནི་བྱམས་པ་དེ་རང་གི་སེམས་ལ་ཡང་ནས་ཡང་དུ་བསྒོམ་བསྡད་པ་ཡིན་ན་ཟེར་བ་རེད། ཉི་མ་གཅིག་སེམས་ཅན་ཐམས་ཅད་ལ་དེ་ནི་བྱམས་པ་འགྲན་ཟླ་བྲལ་བ་ཅིག་སྐྱེ་ཡོང་གི་རེད་ཟེར་བ་རེད། དཔེར་ན་མ་བུ་གཅིག་པ་ལ་བྱམས་པ་ལྟ་བུ་སྐྱེ་ཡོང་གི་རེད་ཟེར། དེ་མ་བུ་གཅིག་པ་ལ་བྱམས་པ་ལྟ་བུ་སྐྱེའོ་ཟེར། ད་འདིར་དེ་ལྟར་ཡང་ཡང་འདྲིས་པས་ཟེར་ན། གོང་དུ་བཤད་པ་དེ་ལྟར་ཨ་ནི་བྱམས་པའི་སེམས་ཡང་ནས་ཡང་དུ་བསྒོམ་བསྡད་པ་ཡིན་ན། སེམས་ཅན་ཐམས་ཅད་ལ་སྐྱེའོ་ཟེར་ན་སེམས་ཅན་ཐམས་ཅད་ལ་འགྲན་ཟླ་མེད་པའི་བྱམས་པའི་སེམས་མཚན་ལྡན་ཅིག་སྐྱེ་ཡོང་གི་རེད་ཟེར་བ་རེད། བྱམས་པའི་སེམས་མཚན་ལྡན་ག་འདྲ་ཅིག་རེད་ཟེར་ན། མ་བུ་གཅིག་པ་ལ་བྱམས་པ་ལྟ་བུ་སྐྱེའོ་སྟེ། མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། དེ་ལྟ་བུའི་བུ་དེ་ག་དུས་ཡིན་ན་ཡང་སྐྱིད་པོ་བྱུང་ན་སྙམ་པའི་བསམ་བློ་གཅིག་མ་ལ་འཁོར་བསྡད་ཀྱི་རེད་ཟེར་བ། འདི་མ་གཅིག་ལ་བུ་གཅིག་མེད་པ། བུ་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་མ་གི་དེ་ནས་བྱམས་སེམས་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར། དེ་འདྲ་བའི་བྱམས་སེམས་ཤུགས་ཆེན་པོ་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་ང་རང་ཚོ་དེ་ནང་བཞིན་སྐྱེ་ཡོང་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། འཁོར་ལོས་སྒྱུར་བ་ཡི། སྲིད་པའི་མཚོ་ལས་འགྲོ།